སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཱམ་ཏ་ཐཱ་ག་ཏོ་ཡ་ཝ་ཏཏ། ཏེ་ཤཱམ་ཆ་ཡོ་ནི་རོ་དྷ། ཨེ་ཝམ་ཝ་ཏེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཱམ་ཏ་ཐཱ་ག་ཏོ་ཡ་ཝ་ཏཏ། ཏེ་ཤཱམ་ཆ་ཡོ་ནི་རོ་དྷ། ཨེ་ཝམ་ཝ་ཏེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཱམ་ཏ་ཐཱ་ག་ཏོ་ཡ་ཝ་ཏཏ། ཏེ་ཤཱམ་ཆ་ཡོ་ནི་རོ་དྷ། ཨེ་ཝམ་ཝ་ཏེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་དགོས་པ་གང་ཡིན། དྲང་སྲོང་ཆེན་པོས་དེ་སྐད་གསུངས། ཨོ་རེད། ད་དེ་ཁ་ས་ཁ་ཉིན་དེ་བ་ལ་ད་ལྟ་ག་སུ་རེད། ད་ལྟ་དུ་མ་ཅིག་ནང་པ་སྐོར་དོགས་གཅོད་མང་ཤོས་ཅིག་འདུག་བ། དུ་མ་ཅིག་ནང་པ། དུ་མ་ཅིག་ནང་པ་ཐག་ཆོད་མ་སོང་། ཐག་ཆོད་སོང་། དུ་མ་ཅིག་ནང་ཐག་ཆོད་ཆོད་མ་སོང་། ཆགས་སོང་མ་རེད། ལགས་སོ། དུ་མ་ཅིག་ནང་པ་ལ་དོགས་གཅོད་བྱུང་མཁན་ག་ཚོད་ཆགས་ཀྱང་ད། ཁ་སང་ཁ་ཉིན་ཤེས། ཁ་སང་ནཱ་ལེནྡྲ་ཚུར་ཡོང་གི་ཡོང་གི་ལ་དོགས་གཅོད་བྱས་བསྡད་ཤག་དུ་མ་ཅིག་ནང་ཐག་མ་ཆོད་བསྡད་ཤག་དགེ་བཤེས་མ་ཁག་པོ་ཞིག་བཟོས་ས། རང་གྲོལ་ལ་རོ། རང་གྲོལ་ལ་དགེ་བཤེས་མ་ཁག་པོ་བཟོས་ས། ལ་ལན་རག་སོང་། ན། ལགས་སོ། ད་དུ་མ་ཅིག་ནང་རྟག་པ་རེད་ཟེར་ལན་རྒྱག་ཐུབ་སུས་ཆ་བཞག་ན། དུ་མ་ཅིག་ནང་པ་རྟག་པ་རེད་ཟེར་ནས། ཨ་རེ་དང་པོ་དུ་མ་ཅིག་ནང་ག་རེ་གཅིག་རེད་བ། ཡང་དུ་མ་ཅིག་ནང་ངོས་འཛིན་བྱེད་དགོས་རེད་བ། ངོས་འཛིན་བྱས་ཚར་ནས་འདི་རྟག་པ་རེད་ཟེར་ནས་ལན་ཞིག་རྒྱག་དགོས་རེད་བ་ད། ཡ་ད་ཡོད་པའི་ཆ་བཞག་ན་དང་པོ་དུ་མ་ཅིག་ནང་ག་རེ་ཟེར། ཡོད་པའི་མགྱོགས་པོ་མགྱོགས་པོ་མགྱོགས་པོ། དུ་མ་ཅིག་ནང་ག་རེ་ཟེར། ད་དེ་དེ་ཁ་པར་ཡོད་པས་དེ་ཁ་པར་འདི་གནང་རོགས་འདི། རྒན་བསྟན་འཛིན་ལགས་རོ། ཡ་རྒན་བསྟན་འཛིན་དང་ཨོ་ལགས་སོ། ད་དུ་མ་ཅིག་ནང་ག་རེ། མ་རེད་མ་རེད། ཨ་ལ་དང་དུ་མ་ཅིག་ནང་ག་རེ་བྱས། དུ་མ་ཅིག་ནང་ག་རེ་བྱས། ཁོ་ཁ་ཐུག་བྱས། དུ་མ་ཅིག་ནང་ག་ཞོག་ག་རེ་བྱས། མཐོང་རོགས་མེད་པའི་མེད་དགག་བྱ་ཟེར་བ། མཐོང་རོགས་མེད་པའི་མེད་དགག་བྱ་དེ་ག་བ་ཡོད་རེད། མཐོང་རོགས་མེད་དགག་བྱ་ཟེར་བ་དེ་ད་ང་རང་མིང་ཐོ་ཡོད་མ། མ་ག་བ་ཡོད་ག་བ་ཡོད་རེད་ཟེར་ན་ཡིན། དམིགས་སུ་བསྟན་ཡོད། སྟོན་ཡོད་མེད་ད། ད་ག་སེ་ལབ་བྱ་རེད། ལ། ག་འདྲ་ཚ་བོ་རེད་ད། ཡོད་པ་ག་འདྲ་ཚ་བོ་རེད། ང་རང་ཁོ་ང་རང་གི་འདོད་པའི་རྟགས། མ་དེ་ལྟར་བ་ད། བློས་བཏགས་ད་མང་པོ་འདུག་བ། དེ་ལ་གདོང་རིས་ཡོད་མ་རེད། གདོང་རིས་ཡོད་རེད་ལྟ་ཡོད་རེད་བ། སོང་ཙང་དེ་ཡོད་རེད་ལབ་ར། ཡོད་པ་དེ་གང་ཟག་ཁུངས་སྐྱེལ་བ་རེད། དེ་བཤད་དེ་ད་འདི་གལ་ཆེན་པོ་རེད་ད། ཕར་དྲི་བ་ཞིག་བཏང་ཚེ་ལན་ཞིག་ཡོད་རེད་བ། ཡང་བསྐྱར་དྲི་བ་བཏང་ཐུབ་ཞེས་ཁ་པ་མཐའ་མའི་མ་གིའི་ཐུག་ཡོད་པ་ཞིག་དགོས་ཀྱི་ཡོད་རེད། གཟུགས་ལ་སྒོ་ཞིག་འབྱེད་པའི་ཆ་ནས་གཟུགས་ཡུལ་མ་ཆགས་མེད་རེད། ག་འདྲའི་གཟུགས་ལ། གཟུགས་ལ་སྒོ་འབྱེད་པའི་ཆ་ནས། གཟུགས་ལ་སྒོ་འབྱེད་མཁན་དེ་ད་དུ་མ་ཅིག་ནང་དེ་བུ་སྣང་བ་དེ་རེད་དོ། ད་དེ་བྱས་ན་འགྲིག་གི་རེད་དོ། དེ་འདི་དུ་མ་ཅིག་ནང་མ་རེད་བ་ནི། འདི་བྱས་ན་འགྲིག་གི་རེད། བུ་ག་ནང་པ་དེ་དུ་མ་ཅིག་ནང་ཡིན་ས་རེད། བུ་ག་ནང་པ་ཡིན་ས་རེད། ད་བུ་ག་ནང་པ་དེ་དུ་མ་ཅིག་ནང་པ་ཅེས་ཞིག་ཡོད་མ་རེད། བུ་ག་ནང་པ་དེ་འདུ་བྱེད་ནང་པ་ཡིན་ས་རེད། ཡ་ད་དེ་རྒན་འཇིགས་མེད་ད་ཀེ་ཏེ་ཏེ། སྟོང་པ་རེད། འདི་སྟོང་པ་དེ་རེད་པས། སྟོང་པ་དེ་འདུ་བྱེད་ནང་པ་རེད། དུ་མ་ཅིག་ནང་པ་རེད། འདུ་བྱེད་ནང་པ་ག་བ་རེད། དུས་ནང་མེད་རེད། མེད་རེད། བུ་ག་ནང་ག་མེད་རེད། བུ་ག་ནང་ག་ཡོད་རེད་ཡོད་མ་རེད། བུ་ག་བུ་ག་ཡ། བུ་ག་ནང་དུས་ཆེན་མ་ཡིན་ཟེར་ག་བ་ཡོད་རེད། ཡོད་དེ་ཡོད། ད་འདི་དགེ་ལྡན་ཚིག་ཐག་ས་སོང་ཡང་། ཡ། ད་ཡ་སུ་ཡོད། ད་དེ་ཟེར་དེ་ཟེར་ངོ་དང་པོ་དེ་ངས་སྐྱེ་མི་སོགས་ལ་སྐད་ཅིག་ཡིན་ད། དེ་མ་མགྱོགས་པོ་མགྱོགས་པོ་མགྱོགས་པོ། ད་དེ་དུ་མ་ཡང་ཐག་ཆོད། ད་དུ་ཐག་ཆོད་མ་ས། ད་ཐག་མ་ཆོད་ན་ཁྱད་མཚར་ཞིག་ཤེས་ས་རེད། ཉི་མ་གཅིག་ལ་སྟོང་ཉིད་བཤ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 ད་ནས་བས་དུ་མ་ཞིག་དང་ཐག་མ་ཆོད་འདི་དེ་ས་མ་རེད། དེ་ཤི་ལ་ང་རང་གི་བསམ་ཚུལ་གྱི་གོ་བརྡ་ཡོད་ཤན་གྱི་ཞིག་རེད། ད་ལྟ་དེ་ནས་འདུས་མ་བྱས་ནམ་མཁའ་དང་འདུས་བྱས་ནམ་མཁའ། འདུས་མ་བྱས་ནམ་མཁའ་དེ་འདུས་བྱས་ནམ་མཁའ་གི་དེ་ཁྱད་ཆོས་ཤིག་རེད། འདུས་བྱས་ནམ་མཁའ་ག་བ་ཡོད་རེད། འདུས་བྱས་ནམ་མཁའ་ཡིན་ན་དེ་ནས་ང་ཚོ་དེ་སྤེ་སི་ཡོད་རེད་ལ། དེ་སྤེ་སི་ཚད་འཇལ་ཡག་གི་སྤེ་སི་དེ་ཞིག་རེད། ག་འདི་རེད། ཕ་གི་ཕྱི་ལོགས་དེ་རེད་པས། ཕྱི་ལོགས་ལ། ཕྱི་ལོགས་མ་རེད། ད་ལྟ་ང་ཚོ་མིག་ནས་མཐོང་ཡག་གི་དེ་ནམ་མཁའ་སྟོང་པ་རེད། ནམ་མཁའ། མིག་གིས་མཐོང་དེ་གི་སྟོང་པ་དེ་འདུས་བྱས་ནམ་མཁའ་རེད། ད་དེ་གི་ཁྱད་ཆོས་ག་རེ་ཡོད་རེད། ཐོགས་རེག་བཀག་པ་ཙམ་ཞིག་ལ། ཐོགས་རེག་བཀག་པ་ཙམ་དེ། ཐོགས་རེག་བཀག་པ་ཙམ་ལ་ན་དེ་ནི། ད་རྣམ་པ་ཚོ་གསལ་པོ་གསན་ཨ། དེ་འདམ་མིག་མཐོང་ཡག་གི་ནམ་མཁའ་སྟོང་པ་ཞིག་འདུག་པ། དེ་འདུས་བྱས་ནམ་མཁའ་རེད་ཞེས། ད་དེ་ལ་ཁྱད་ཆོས་མང་པོ་ཡོད་རེད། ཁྱད་ཆོས་ནང་ལོགས་ནས་ཁྱད་ཆོས་གཅིག་ག་རེ། ཐོགས་རེག་བཀག་ཙམ་གྱི་ཆ་ཅིག་ཡོད་རེད། ཐོགས་རེག་བཀག་པ་ཙམ་ལ་ན་དེ་ནི་ལའིཊ་ཅིག་ཅ་ལག་ཅིག་འགྲོ་ན་དེ་ཐོགས་པ་དང་རེག་པ། རེག་པ་ཐུག་ཡ་དང་ད་རེག་ རེག་ཡ་དེ་མེད་རེད། བཀག་ཡ་དེ། བཀག་ཡ་དང་ཐོགས་དེ་ཐོགས་པ་དང་རེག་པ་གཉིས་མེད་པ་རེད། ཨ་ནི། དེ་འདི་མེད་ཙང་འདི་ཐོགས་ཡ་མེད་ཙམ་པ་ལ་འདུས་མ་བྱས་ནམ་མཁའ་ལ་གྱུར་རེད། ཅེས་ལ་འདི་རྟག་པ་རེད། ད་ཡོད་མ་རེད། ཨོ་ཡ་ད་འདི་ཞུ་བ་ད་དེ་སེ་ད་རྒན་ལགས་ཀྱིས་ལན་གཉིས་རྒྱག་འདུག་ད། ཨ་ལས་དང་པོ་འདུས་མ་བྱས་ནམ་མཁའ་ག་རེ་དྲི་བ་གཅིག་བཤད། དེ་ནས་དྲི་བ་གཉིས་པ་ད་ག་རེ་ཡིན་པ། འདུས་མ་བྱས་ནམ་མཁའ་རྟག་པ་ག་འདྲས་རེད་ཟེར་བ་ད། ད་འདུས་མ་བྱས་ནམ་མཁའ་ཤེས་པ་ལ་འདུས་བྱས་ནམ་མཁའ་ཤེས་དགོས་རེད། འདུས་བྱས་ནམ་མཁའ་མ་ཤེས་ན་འདུས་མ་བྱས་ནམ་མཁའ་ད་ག་ཆགས་འགྲོ་རེད། རེད་ཟེར། འདུས་བྱས་ནམ་མཁའ་ཡོད་པ་བྱས། འདུས་བྱས་ནམ་མཁའ་དེ་ལ་ག་རེ་ཡིན་ན་དཔེ་ཆ་ཚིག་བཤད་ན་བུ་ག་ནམ་མཁའ་ཟེར་གྱི་ཡོད་རེད། བུ་ག་ནམ་མཁའ་ཟེར་དེ་འདུས་བྱས་ནམ་མཁའ་དེ་རེད། ད་འདུས་བྱས་ནམ་མཁའི་སྒང་ལ་ཨ་ནི་འདུས་མ་བྱས་ནམ་མཁའ་དེ་བཤད་ཀྱི་ཡོད། ད་འདུས་མ་བྱས་ནམ་མཁའ་ག་རེ་ཟེར་ན། འདུས་བྱས་ནམ་མཁའ་ཞིག་འདུག་པ། ང་ཚོའི་མིག་མཐོང་བསྡད་ཡག་གི་འདུས་བྱས་ནམ་མཁའ་སྟོང་པ་ཞིག་འདུག་པ། སྟོང་པ་དེ་ལ་ཐོགས་པ་དང་རེག་པ་མེད་རེད། ཐོགས་པ་ཟེར་ན་ཐུག་ཡས། རེག་པ་ཟེར་ན་ལག་པ་འཆང་ཡས་ཡོད་པ། འདི་ཡོད་མ་རེད། འདི་མེད་པའི་གི་ཁྱད་ཆོས་དེ་ཙམ་ཞིག་ཁྱད་ཆོས་དེ་ཙམ་དེ་ལ་ནི་འདུས་མ་བྱས་ནམ་མཁའ་ཟེར་གྱི་ཡོད་རེད་ཞེས། ཨ་ལས་དང་པོ་དེ་ལ་ད་རྣམ་པ་ཚོ་གསལ་པོ་ཆགས་ཡོད་མ་རེད། གསལ་པོ་ཆགས་མེད་ན་ཐུགས་རེ་གནང་མི་དགོས། ཨ་ལས་ངས་འགྲེལ་བཤད་ཅིག་ཞུ་ཆོག་ད་བྱས་ན་འདི་ཨ་ནི་རྟག་པ་ཡིན་ད་ག་རེ་རེད། དེ་རྟག་པ་ཡོད་རེད་གསུངས་པས། ད་རྒན་ལགས་ཀྱིས་དེ་རྟག་པ་ཡིན་ན་ག་རེ་ཟེར། ཁོ་རྟག་པ་ཡོད་རེད་ཟེར། འདི་བས་ཐོགས་རེག་མེད་པ་རྟག་པ་ཡོད་རེད། ལགས་སོ། ད་ངས་དེ་ལ་དེ་ཇོ་ལགས་སྐམ་པོ་ཚོ་ལ་ཅིག་ག་ཚོད་རེད། ངས་ལན་མ་འཇོག་གོང་ལ་ངས་དྲི་བ་འདི་བཏང་གིན་ད། རྟག་པ་ཡོད་རེད་ཟེར་གྱི་ཡིན་ན་དཔེར་ན་རེད་པ། མོ་འདི་སྟོང་པ་སྟོང་རྐྱང་ཡིན་པའི་སྐབས་ལ་འདི་དང་བུ་ག་ནམ་མཁའ་ཡོད་རེད་པ། དེ་ལ་ཐོགས་རེག་མེད་པ་འདི་ཡོད་རེད་པ། ད་མོ་འདི་ཆུ་ཏག་ཏག་བཀང་བཞག་སོང་ན་ཐོགས་རེག་ད་བུ་ག་ནམ་མཁའ་མེད་པ་ཆགས་སོང་བ། བུ་ག་ནམ་མཁའ་མེད་པ་ཆགས་རེད། འདི་གི་ཐོགས་རེག་མེད་པ་དེ་མེད་པ་ཆགས་རེད་པ། རྟག་པ་རྟག་པ་མི་འདུག་ཨ་ནི། ཁོ་འདི་ག་ནས་བཀབ་ཡོང་དུས་ལམ་སང་མེད་པ་ཆགས་འདུག་པ། ཁོ་ག་ནས་རྟག་པ་དེ་མི་འདུག་པ། སྐབས་རེ་ཡོད་པ། སྟོང་པ་ཆགས་དུས་ཡོད་པ་ཆགས་ཀྱི་འདུག་ཡང་བཀང་ཡོང་དུས་མེད་པ་ཆགས་འགྲོ་གི་འདུག་པ། སོ་རྟག་པ་གནས་ཀྱི་མི་འདུག་པ། ལགས་སོ། ད་ངས་དེ་ཇོ་ལགས་སྐམ་པོ་ཚོ་ལ་བཀའ་འདྲི་ཞུ་གི་ཡིན་ད། རྒྱུ་དང་འབྲས་བུ་ལ་ལྟོས་མི་དགོས་པ་དེ་རྟག་པ་ཞིག་རྒྱུ་དང་འབྲས་བུ་ལ་ལྟོས། ད་དེ་ཇོ་ལགས་སྐམ་པོ་ཚོ་ལ་ཁ་པར་ནང་འཇུག་སོང་ལ་ན་དེ་གལ་ཆེན་པོ་ཞིག་རེད་ཤག་ཨ་རེ་གྲོགས་དེ་དང་པོ་དེ་འདུས་མ་བྱས་ནམ་མཁའ་ག་རེ་ཟེར། འདུས་མ་བྱས་ནམ་མཁའ་ག་རེ་ཟེར། ཐོགས་རེག་མེད་པ་དེ། ཐོགས་རེག་མེད་པ་མིག་མཐོང་དེ་རེད་པས། དེ་མ་རེད། དེ་མ་རེད། ག་འདི་རེད་ད། ཐོགས་རེག་མེད་པ། ནམ་མཁའ་ཡོད་པ་གང་ཞིག་ལ། ག་ད་མིག་མཐོང་དེ་དེ་འདུས་བྱས་ནམ་མཁའ་རེད། ཨ་ནི། ད་འདུས་མ་བྱས་ནམ་མཁའ་ཟེར་ན། ཆ་ཤས། ཆ་ཤས་ག་འདི་རེད། ཆ་ཤས་དེ་ཐོགས་རེག་ཡོད་པ་དང་མེད་པ་བྱས། ཐོགས་རེག་ཡོད་པ་དེ་ལ་འདུས་བྱས་ནམ་མཁའ་བྱས། ཐོགས་རེག་མེད་པ་དེ་ལ་ཡང་དེ་ཆ་ཤས་དེ་ལ་ཡང་ཨ་ནི་འདུས་མ་བྱས་ནམ་མཁའ། རྟག་པ་ཡིན་དགོས་དེ། མ་ད་དེ་ད་ག་ལེ་ག་ལེ་ན་ག་ལེ་ག་ལེ་ན་ངས་གསལ་པོ་ཧ་གོ་མི་འདུག་ད་ཨ་ལས་དང་པོ་མིག་མཐོང་དེ་འདུས་བྱས་ནམ་མཁའ་བྱས། ད་དེ་ལ་ཐོགས་རེག་ཡོད་པ་དང་མེད་པ་གཉིས་ཡོད་རེད། ཐོགས་རེག་ཡོད་པ་ག་འདི་ཆ་ཤས་ལ། འདི་ཆ་ཤས་ལ་ག་རེ་ཡོད་རེད། ཆ་ཤས་དེ་ཐོགས་རེག་ཡོད་པ་དང་ཐོགས་རེག་མེད་པ། ཨ་ལས་འདི་སྟོང་པ་དེ་ཐོགས་རེག་ཡོད་པ་ཅིག་ཡོད་རེད། ཡོད་དེ། དེ་སྟོང་པ་རེད་མི་འདུག་ཨ་ནི། སྟོང་པ་མེད་པའི་དེ་རེད་བ། སྟོང་པ་མེད་པའི་དེ་ལ་ནི། ཨ་ལས་སྤྱིར་བཏང་དེ་སྤྱིར་བཏང་བྱས་ནས་སྟོང་པ་ཡོད་པ་དང་མེད་པ་གཉིས་ཡོད་རེད། ད་རྩིག་པ་འདྲ་པོ་ཆ་བཞག་ན་འདི་ཐོགས་རེག་ཡོད་པ་དེ་རེད། ད་ཐོགས་རེག་མེད་པ་ཅིག་ཡོད་རེད། ད་འདི་དེ་སྟོང་པ་དེ་རེད་འདུག་ཨ། དེ་སྟོང་པ་འདི། དེ་ཐོགས་རེག་མེད་པ་བྱས། ད་འདི་ག་རེ། དེ་འདུས་མ་བྱས། ཡིན་ན་ག་རེ། དེ་ཡིན་ན་དེ་ཐོགས་རེག་མེད་དེ་ཐོགས་རེག་ཡིན། མ་རེད་མ་རེད་མ་རེད་མ་རེད། ད་འདུས་མ་འདི་འདི་ཡིན་པ་བྱས། ད་ཐོགས་རེག་མེད་པ་འདི་འགྲིག་སོང་། ཐོགས་རེག་ཡོད་པ་འདི་འགྲེལ་བཤད། ཐོགས་རེག་མེད་པ་རེད། ཐོགས་རེག་མེད་པ་དང་འདུས་མ་བྱས་ནང་མིང་ག་ཅིག་བཏགས་རེད། དེ་ཚོ་དེ་རྒྱུ་ཁ་སང་དེ་རྒྱུ་དང་འབྲས་བུ་མེད་པས། རྒྱུ་དང་འབྲས་བུ་མེད་པ་ག་རེ་ཡིན་ན། རྒྱུ་དང་འབྲས་བུ་ཡོད་ན་མི་རྟག་པ་ཡིན། རྒྱུ་ཡོད་ན་མི་རྟག་པ་ཆགས། ཨ་ལས་ང་ཚོས་མིག་མཐོང་བ་དེ་རྒྱུ་འབྲས་བུ་མེད་རེད། འོ་འདི་རྒྱུ་འབྲས་བུ་མེད་རེད། དེ་འདུས་བྱས་ནང་པ་མ་རེད། འདུས་བྱས་ནང་པ་འདུས་བྱས་ལ་རེད། འདུས་བྱས་ཟེར་མི་རྟག་པ་ཡིན་དགོས་ར། འདུས་བྱས་ཐམས་ཅད་མི་རྟག་པ་ཟེར་ར། སོང་ཙང་འདི་འདུས་བྱས་ནང་པ་ཡིན་པ་ནི་མི་རྟག་པ་ཡིན་དགོས་ར། མི་རྟག་པ་ཡིན་ན་ཁོ་ལ་རྒྱུ་དང་རྐྱེན་དགོས་རེད་བ། རྒྱུ་དང་རྐྱེན་དགོས་རེད་བ། ལགས་སོ། ད་འདི་དེ་སི་ཡ། ད་འདི་གྲྭ་ས་ཁག་དང་བཤད་གྲྭ་ཁག་གི་ད་རྟགས་གསལ་མང་པོ་བཏང་གི་འདུག་བ། འོ་འདི་འདི་ཡོད་རེད། རྟགས་གསལ་བཏང་ཕན་ཐོགས་ག་རེ་ཟེར་ན་ཕར་ཕྱོགས་ལན་ཞིག་རྒྱག་རེད་བ། ལན་ཞིག་རྒྱག་དུས་དྲི་བ་ཡང་བསྐྱར་བཏང་། དྲི་བ་ཡང་ཨ་ནི་ག་རེ་བྱས་ནས་མ་ཤེས་པའི་བསམ་གྱི་ཡོད་རེད་བ། འོ་འདི་གཉིས་ཀྱི་རེད། འདི་གཉིས་ཚར་སོང་ན་ཨ་ནི་ཕར་ཕྱོགས་ལ་ཕན་གི་སོ་སོ་ལ་ཕན་གི་རེད། ཕར་ཕྱོགས་ག་རེ་ཕན་གི་རེད། ཨོ་ད་དེ་ལ་དུ་ང་ལན་རྒྱབ་ཐུབ་མ་སོང་ད། འདི་བར་དུ་འདི་མ་རྙེད་བར་དུ་ང་ལན་ཤེས་ཀྱི་ཡོད་དྲན་བསྡད་ཡོད་རེད། ད་འདི་རྟགས་གསལ་བཏང་བཏང་ཚོད་མ་གི་བར་དུ་ག་བ་ཐུག་གི་རྒྱག་ཐུབ་མེད་པ་དེ། ཐོས་བསམ་མེད་དེ་གན་དེ། ད་ཐོས་བསམ་སྟོང་པ་ལྷག་བསྡད་པ་དེ་འདི་གཉིས་ཀྱི་རེད། དེ་གཉིས་ཚར་སོང་ཨ་ནི་ཡང་བསྐྱར་བསམ་བཏང་ཡ་རེད། ལགས་སོ། ད་ཐག་ཆོད་མ་སོང་། ད་ཐག་ཆོད་མ་སོང་། ད་ལྟ་རྒན་ལགས་ཀྱིས་བཀའ་ཆེན་ཡག་པོ་གསུངས་ཏེ། རྒན་ཕུན་ཚོགས་ལགས་ཀྱིས་ད་ཡང་མ་གི་རྟག་པ་དེ་འགྲེལ་བཤད་དུས་ཅི་རེད་མ་སོང་། ད་རང་འགྲེལ་ལ་ཡིན་ད། རང་འགྲེལ་ལ་ག་རེ་མ་དེ་དགེ་བཤེས་མ་གི་ལན་འདི་རེད་པས། དགེ་བཤེས་མ་གི་ལན་འདི་ཡིན་པ་ཁྱེད་རང་གི་ཡིན་པ། བསམ་བཏང་ཉོན་ནི་མེད། ལགས་སོ་ལགས་སོ་ལགས་སོ། བསམ་བཏང་ཉོན་ནི་ལགས་སོ། ད་དང་པོ་དྲི་བ་དང་པོ་འདི་རེད། ད་འདུས་མ་བྱས་ནམ་མཁའ་ཟེར་ན་ག་རེ་ཟེར་ན་ད། ཉི་མ་གསུམ་འགོར་སོང་། ཨོ། ལོ། ཨོ་ནམ་མཁའ་མཐོང་དེ་འདུས་བྱས་ནང་པ་རེད་ཟེར། ཨོ་རེད། ད་འདི་འདུས་བྱས་ནམ་མཁའ་དེ་ལ་ཡང་ཁོ་རང་ནང་ལོགས་ལ་ཆ་གཉིས་འདུག་ཟེར། འདུས་བྱས་ཀྱི་ཆ་མི་རྟག་པའི་ཆ་གཅིག་དང་རྟག་པའི་ཆ་གཉིས་འདུག་འདུས་མ་བྱས་ཀྱི་ཆ་གཅིག་གཉིས་འདུག་འདུས་མ་བྱས་ཆ་འདུས་མ་བྱས་ནང་པ་རེད། འདིའི་ཆ་འདུས་མ་བྱས་ཆ་ག་འདི་རེད། རེད། རེད་བ། སི་པེ་སི་འགྱུར་འགྲོ་གི་འདུག་ཨ་ནི། སི་པེ་སི་འགྱུར་འགྲོ་གི་འདུག་ངས་ད་འདི་ལ་ཡིན་པ་འདི་དཔེར་ན་ཕོར་པ། ཕོར་པ་ནང་སྟོང་པ་ཡིན་པ་ན་རེད་བ། སྟོང་པ་སྟོང་ཡ་ཆུ་ཚང་མ་སྟོང་པ་ཡིན་ན་སྟོང་པ་འདུག་བ། སི་པེ་སི་འདུག་བ། ད་འདི་ན་ཆུ་བེད་ཁོ་རང་བེད་ཅིག་བཀང་བཞག་ན་བྱེ་མ་བཀང་བཞག་ན་སྟོང་པ་བརླག་འགྲོ་གི་འདུག་བ། ཁོ་འགྱུར་བ་འགྲོ་སོང་། སི་པེ་སི་འགྱུར་བ་འགྲོ་སོང་ཨ་ནི། སི་པེ་སི་མེད་པ་ཆགས་སོང་། ཨ་ནི་དེ་མ་ད་དེ་གཉིས་ལ་ཁྱད་པར་ཡོད་མ། ད་ལྟ་དེ་ཁ་སོ་ཀ་བ་དེ་གི་བཀག་བཞག་པའི་གི་ས་ཆའི་གོ་ས་ཅིག་ཡོད། སི་པེ་སི་ཅིག་ཡོད་རེད་བ། དེ་དང་ནམ་རྒྱུན་སྟོང་པ་ཞིག་འདུག་བ། དེ་ཡིན་པར་སི་པེ་སི་དང་སི་པེ་སི་ཤ་ཊལ་ཟེར་ཡོད་རེད་བ། སི་པེ་སི་དང་སི་པེ་སི་ཤ་ཊལ་ཟེར་མི་འདུག་རོ་ཀེ་ཊི། རོ་ཀེ་ཊི་འགྲོ་གི་རེད་བ། རོ་ཀེ་ཊི་འགྲོ་སི་པེ་སི་ནང་འགྲོ་གི་རེད་བ། དེ་རྩིག་པ་ནང་འགྲོ་གི་མེད་པ་ནི། རྩིག་པ་སི་པེ་སི་ད་རེད་བ། དེ་སི་པེ་སི་གཉིས་འདུག་བ། དེ་སི་པེ་སི་ལབ་དུས་འདུས་མ་བྱས་ནམ་མཁའ་ཟེར་དེ། རྡོག་རྡོག་ཡོད་པ་དེ་ཚོ་འདུས་མ་བྱས་ནམ་མཁའ་ལབ་ཀྱི་མ་རེད་བ། མ་འདི་ད་འདི་རྡོག་རྡོག་འདི་ད་འདུས་བྱས་འགྲིག་འདུག་ད་འདི་ཁ་སོ་རེད། འདུས་བྱས་ནམ་མཁའ་ལ་འདི་ནམ་མཁའ་མ་རེད་བ་ནི་ཀ་བ་འདི། ཨ་ཡ་ད་ཁག་པོ་ད་ཡང་ད་རེས་ཐག་ཆོད་མ་རེད། ད་འདི་ཡ་ད་འདི་ལྷ་སྒྲོན་ལ་ལན་ཞིག་འདུག་ད་ལྷ་སྒྲོན་ལ་སྔོན་ལ་དེ་ཡིན་པས། ལ། ཡ་ཨ་ན་ཡིན་པས་དེ། ཡ་འདི་ཨ་འདི་ཆུ་ཚོད་ལན་དང་། Can we say that composite space is perceived through an image? And can we say that composite space is perceived through an image? And Through? Through an image. Through an image. And non-composite space is perceived through a generic image. Okay, where is the composite space? Where is it? It's here. We can We can see. Perceive it through eye consciousness. Okay, what we see as empty, this is the composite space. Not as empty, but what we see, what we perceive. What we perceive, I'm seeing you. Are you space? No. No. The space in between us. This is what I'm saying. The space, empty space within us. That's a composite space. So what is a non-composite space? It's the aspect of that space without obstruction. So where is it? It's a generic image. It's not a generic image. It's not a generic image. It's not a generic image. It is ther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 e. But the quality of the absence of obstruction, is it composite or non-composite? Non-composite. How non-composite? How to explain it? Because it doesn't have directional paths. It has direction paths, yes. East, west, north, south. Yeah, I can see this. Different, according to different, Of course, there's a paths, different paths. For example, say, this has multiple paths. So we say that I have to point to different paths. Otherwise, how can that be said? If I point to the same thing, I cannot say that it has multiple paths. Okay, that's for getting somewhere. ལ་ད་དེ་ཟེར་དེ་ཡ་ཨ་ལེ་ཚང་མ་དེ་ཆོས་ལ་བཀྲ་ཤིས་ལ་ཡིན་ད་དེ། ད་དེ་ཐག་ཆོད་སོང་མ་རེད། ད་ད་རེས་ཐག་མ་ཆོད་ན་ག་རེ་བྱེད་དགོས་རེད། ད་ཚོ་ཆོས་ལ་བཀྲ་ཤིས་ལ་ཡིན་ད། དང་པོ་དྲི་བ་དང་པོ་དེ་རེད་བ། འདུ་བྱེད་རྣམ་པ་ག་རེ་ཞེས་དྲི་བ་གཅིག་བྱས། དེ་ནས་འདུས་མ་བྱས་རྣམ་པ་ག་རེ་གཉིས་བྱས། གསུམ་པ་ག་རེ། འདུས་མ་བྱས་རྣམ་པ་རྟག་པ་ག་འདྲ་རེད་སོ། ད་དྲི་བ་གསུམ། དང་པོ་འདུ་བྱེད་རྣམ་པ་ག་རེ། ཨོ་ང་གཉིས་མཐོང་དེ་གི་བར་དུ་བར་མཐོང་འདི་ད་བུ་ག་རྣམ་པ་ཟེར་འདི་འདུ་བྱེད་རྣམ་པ་རེད། འདི་འགྲིག་པ་བྱས། ད་འདུས་མ་བྱས་རྣམ་པ་ག་རེ། འདུས་མ་བྱས་རྣམ་པ་འདི་ད་འདུས་མ་བྱས་རྣམ་པ་ཁྱད་ཆོས་འདི་གཟུགས་མེ་ཏོག་མེ་ཏོག་དཔེ་བྱས། ད་མེ་ཏོག་དཔེ་བཞག་མེ་ཏོག་དཔེ་བཞག་ན་རེད། མེ་ཏོག་དེ་འདྲ་སྟོང་པ། རེད་བ། མེ་ཏོག་དེ་འདྲ་སྟོང་པ་དེ་འདུས་མ་བྱས་རྣམ་པ་རྟག་པར་འགྱུར། ད་ཨ་རེ་འདུས་མ་བྱས་རྣམ་པ་ཁོ་རང་ངོས་འཛིན་བྱས། ད་འདུས་མ་བྱས་རྣམ་པ་ག་རེ་བཞག་ག་ད། ཨ་རེ་དང་པོ་དེ་རྟག་པ་ཡིན་ན་ཤེས་མོ་ཤེས། འདུས་མ་བྱས་རྣམ་པ་ཤེས། ད་འདུ་བྱེད་རྣམ་པ་འདི་གསར་བ། ད་འདུས་མ་བྱས་རྣམ་པ་ག་རེ་འདི་བྱ་བ་རེད་བ། ཐོགས་རེག་བཀག་ཙམ་དེ། ཐོགས་རེག་བཀག་ཙམ་ག་བ་ཡོད་རེད། ཐོགས་རེག་བཀག་ཙམ་དེ་དེ་ལ་དེ་ཐོགས་རེག་མི་འདུག་མ་རེད། ཐོགས་རེག་བཀག་པ་དེ་ག་བ་ཡོད། ཐོགས་རེག་བཀག་ཙམ་དེ་ཁེ་ན་ཌ་ལ་ཡོད་རེད། རྒྱ་གར་ལ་ཡོད་རེད། ཐོགས་རེག་བཀག་ཙམ་དེ། དེ་ལ་ཡོད་རེད། ཕྱི་ལོགས་ལ་ཡོད་རེད། ཐོགས་རེག་བཀག་ཙམ་དེ། ཐོགས་རེག་བཀག་ཙམ་ཁོ་རང་ག་བ་ཡོད་རེད། ད་ནང་ལོགས་ལ་ཡོད་རེད། ཕྱི་ལོགས་ལ་ཡོད་རེད། ཐོགས་རེག་བཀག་ཙམ་དེ་འདུ་བྱེད་རྣམ་པ་དེ་མི་རྟག་པ་བྱས། ད་དེ་ཡི་ཁྱད་ཆོས་དེ་ལ་ང་ཚོས་སྟོང་པ་མཐོང་བསྡད་དེ་ལ་ཨ་ནི་ཁྱད་ཆོས་ཡོད། ཁྱད་ཆོས་ག་ལབ་ན་ཐོགས་པ་དང་རེག་པ་མེད་དེ་ཆོས་ཐོགས་རེག་བཀག་པའི་ཆ་ཅིག་ཡོད་རེད། རེད་བ། ཐོགས་རེག་བཀག་པའི་ཆ་དེ་ཨ་ནི་འདུས་མ་བྱས་རྣམ་པ་རེད། ད་འདི་ཡག་པོ་བྱུང་བ་བྱས། ད་འདི་ཐོགས་རེག་བཀག་པའི་ཆ་དེ་རྟག་པ་ཡིན་ན་ག་རེ། རྟག་པ་ཡིན་ན་ཁོ་དེ་གའི་འགྱུར་བ་ཐེབས་མེད་ཁོ་རྒྱུ་རྐྱེན་ལ་མ་ལྟོས་པ་བྱེད་ཀྱི་ཙང་། རྒྱུ་རྐྱེན་ལ་ལྟོས་ཀྱི་འདུག་བ་ཟེར་བ་ད། རྟག་པ་ཡིན་ན་ཁོ་རང་རྫས་ཡོད་མ་རེད། ད་རྣམ་པ་སེམས་ཡང་དེ་ཇོ་ལགས་བཀྲ་ཤིས་ལགས་ཅིག་གསུངས་འདུག་ད་རྟག་པ་ཡིན་ན་ཁོ་ལ་རྫས་ཡོད་མ། རྫས་མེད་ན་ག་རེ། རྫས་འདུག་བ། དེ་ཅིག་མིག་མཐོང་འདི་རེད་བ། དེ་རྫས་མ་རེད་བས་དེ། མིག་མཐོང་འདུ་བྱེད་རྣམ་པ་རེད། ད་རྟག་པ་ཡིན་ན་ག་རེ། ད་རྫས་མེད་སྟངས་ག་རེ། རྫས་མེད་སྟངས་ཡིན་ཁོ་དེ་རེད་བ། མ་རེད་མ་རེད། ཨ་རེ་དང་པོ་ད་དེ་རྫས་མེད་སྟངས་ག་རེ། རྫས་མེད་སྟངས་དེ། ད་ཇོ་ལགས་ཏོག་ཙམ་ག་ཆེན་ག་ཆེན་ལས་སོ། ག་ཆེན་ག་ཆེན་ཡར་ལས་སོ་དེ། དེ་ཨ་ནི་དེ་ཆོས་འཛིན་ལགས་ཀྱིས་ཡར་གཟིགས་པ་སྐྱེས་སོང་། དེ་ཇོ་ལགས་བཀྲ་ཤིས་ད་དུང་ཡར་གཟིགས་ཡ་སྐྱེས་སོང་། དེ་ཇོ་ལགས་ཀརྨ་ཕུན་ཚོགས་ལགས་ཀྱིས་མར་གཟིགས་ད། ཨོ་ཡ། ད་དེ་ཡང་ད་དེ་ཨ་ཅག་སྐལ་བཟང་ལགས་ཡིན་ད། ད་དེ་ནས་འོང་ཇོ་ལགས་བསོད་ནམས་རྒྱ་མཚོ་ལགས་ཡིན། ག་ལེ་ཁོ་རང་གནས་ས་དེ་རེད་བ། ད་དེ་ཀ་བ་གནས་ས་དེ་འདུས་མ་བྱས་རྣམ་པ་རེད་མ་རེད། ཀ་བ་གནས་ས་དེ། ད་ག་ལེ་སི་ཚུར་ཀ་བ་དེ་རེད་བ། ཀ་བ་གནས་ས་དེ་འདུས་མ་བྱས་རྣམ་པ་རེད། འདུས་མ་བྱས་རྣམ་པ་རེད། འདུས་མ་བྱས་ནང་པ་དང་འདུས་བྱས་ནང་པ་ཁྱད་པར་ག་རེ་ཡོད་རེད། འདུས་བྱས་ནམ་མཁའ་དེ་དཔེ་ཆ་དེ་རང་གི་ཁམས་ཀུན་ནང་གི་གཟུགས་དང་ཁ་ཤས། དེ་ནམ་མཁའ་དེ་ནམ་མཁའི་ཁམས་ཟེར། དེ་ནམ་མཁའི་ཁམས་དེ་ག་བ་ཡོད་རེད། ནམ་མཁའི་ཁམས་དེ་ག་བ་ཡོད་རེད། ཁམས་དྲུག་གི་ནང་གི་ནམ་མཁའི་ཁམས་དེ། ཁམས་དྲུག་གི་ནང་ནམ་མཁའ་ཁམས་དེ་གཟུགས་པོའི་ནང་། ཕྱི་ལོགས་ལ་ཡོད་རེད་ཡོད་མ་རེད། ཕྱི་ལོགས་ཡོད། ཕྱི་ལོགས་མེད་རེད། གཟུགས་པོའི་སྟོང་པ་དེ་ཚོ་རེད། ད་སྟོང་ཆ་དེ་ཚོ་དེ་ནམ་མཁའི་ཁམས་ནི་ཕྱི་ལོགས་དེ་ཕྱི་ལོགས་སྟོང་ཆ་དེ་ནམ་མཁའི་ཁམས་ཡིན་དགོས་ཤིག་རེད་བ། ཕྱི་ལོགས་སྟོང་ཆ་དེ། ཕྱི་ལོགས་སྟོང་ཆ་དེ་ནམ་མཁའི་ཁམས། རེད་བ་རེད་བ། ནམ་མཁའི་ཁམས་དེ་འདུས་བྱས་ནམ་མཁའ་རེད། འདུས་མ་བྱས་ནམ་མཁའ་རེད། ད་ནམ་མཁའ་ཡིན། ང་ཚོ་འདི་པ་ཡོད་ཐོག་རེ་ཡོད་པ་དེ་འདུས་བྱས་ནམ་མཁའ་རེད། ཐོག་རེ་ཡོད་པ་དེ་ཐོག་རེ་ཡོད་པའི་ནམ་མཁའ་ག་བ་འདུག་ཐོག་རེ་ཡོད་ནམ་མཁའ་ཅི་ཡོད་མ་རེད། ཐོག་རེ་ཡོད་པའི་ནམ་མཁའ་ཅི་ཡོད་མ་རེད། ནམ་མཁའ་ཡིན་ཕྱིན་ཐོག་རེ་མེད་དགོས་ཡོད་རེད། ཐོག་རེ་མེད་པ་རེད། ད་སོང་ཙང་འདི་ང་ཚོའི་ད་ལྟ་ཡོད་བསྡད་པ་ཐོག་རེ་མི་འདུག་བ། འདི་པོ་འདི་ཞོ་ལ་འདི་ཀམ་བསོད་ནམས་རྒྱ་མཚོ་ལགས་དང་ང་གཉིས་པོ་སྟོང་པ་འདི་ཐོག་རེ་མི་འདུག་བ། འོ་འདི་འདུས་མ་བྱས་ནམ་མཁའ་རེད། འདུས་མ་བྱས་ནམ་མཁའ་ཡོད་རེད་ད། ལགས་སོ། ལགས་སོ་ལགས་སོ། ད་དེ་ལགས་སོ། ད་དེ་ནས་དེ་ཨ་ཅག་སྐལ་བཟང་ལགས་གཅིག་བྱས། དེ་ནས་འོ་དེ་ཕ་གི་འཇིགས་མེད་ལགས་གཅིག་འདུག་ད། ཨ་ཅག་སྐལ་བཟང་ལགས་གཅིག་འཇིགས་མེད་ལགས་གཅིག་ཨ་ནི་ལྷ་སྒྲོན་ལགས་གཅིག་ཡིན་ད། ཡང་སྐལ་བཟང་ཡིན་ད། ལ་འདུས་བྱས་ནམ་མཁའ་ལ་ནི་བུ་ནམ་མཁའ་ང་ཚོ་ཡི་ཕ་མ་གི་སྟོང་པ་དང་། ད་ལས་འདུས་བྱས་ནམ་མཁའ་ཟེར། འདུས་བྱས་ནམ་མཁའ་ཟེར་བུ་ནམ་མཁའ་ཟེར། བུ་ནམ་མཁའ་ཟེར་ན་ང་ཚོས་མཐོང་བསྡད་ཀྱི་ནམ་མཁའ་དེ་རེད་ཟེར། དང་པོ་དེ་བཤད། ད་གཉིས་པ་དེ། གཉིས་པ་དེ་འདུས་མ་བྱས་ནམ་མཁའ་ལ་ནི་འདུས་བྱས་ནམ་མཁའ་གི་ཁྱད་གཞི་བྱས་ཁྱད་ཆོས། ཨ་ནི་ཐོག་རེ་མེད་པ་བཀག་ཙམ་གྱི། ད་འདུས་བྱས་ནམ་མཁའ་དེ་ལ་ཁྱད་ཆོས་མང་པོ་ཡོད་པའི་ནང་ལོགས་ནས་ཟེར་བ། ད་ཐོགས་རེག་མེད་པའི་ཆ་ཅིག་ཡོད་རེད། ཐོགས་རེག་མེད་པའི་ཆ་དེ་ཁྱད་ཆོས་མང་པོ་ཡོད་པའི་ཁྱད་ཆོས་གཅིག་དེ་རེད། འོ་འདི་འདུས་མ་བྱས་ནམ་མཁའ་ཟེར་གྱི་རེད། ད་དེའི་འགྲིག་པ་བྱས། ད་གསུམ་པ་དེ་རྟག་པ་ཡིན་ན་དེ། འདུས་མ་བྱས་ནམ་མཁའ་རྟག་པ་རེད་ལ་ཁྱད་ཆོས་དེ། དེ་ནས་ཞོ་ཙེ་ཞེས་གསུངས་ཤིང་ཁོ་རང་གི་ངོས་ནས་མཛད་ཡང་ན་རྒྱུ་རྐྱེན་ལ་འདུ་བྱས་ནས་དེ་འདུས་མ་བྱས་ནམ་མཁའ་ཆགས་ཡོད་རེད། ག་རེ་ཡིན་ན་རྒྱུ་མཚན་ག་རེ། ད་དེ་སེང་དེ་སེང་འོ་འདི་འོ་འདི་རེད་ད། དགེ་བཤེས་མ་ཁ་སང་མྱང་འདི་འདི་རེད་ད། དགེ་བཤེས་མ་ཁ་སང་བེད་ཀོ་དེ་རང་གྲོལ་ལ་དྲི་བ་བཏང་ནས་མྱང་བསྡད་འདུག་བ། བཀའ་བཀྱོན་བཏང་རོགས་གནང་ཞུ་དགེ་བཤེས་མ་གིས། ལུང་བསྟན་ནས་འདི་མ་གཏོགས་མི་འདུག་བ་འདི་མ་གཏོགས་མི་འདུག་བ་ལབ་བསྡད་ཀྱི་འདུག་འོ་ཡ། ད་གི་ཡིན་ད་ཨ་ཅེ་ཁ་སང་ཡིན་ད་ག་རེ་རྟག་པ་ཡིན་ན་ག་རེ། རྟག་པ་ན་ནི་སྐད་ཅིག་མ་མ་ཡིན་པ་སྐད་ཅིག་མ་སྐད་ཅིག་མ་མ་ཡིན་པ་འགྱུར་བ་མེད་དེ་ཡིན་ཅི། ཨ་ནི། ནི་རྫས་དེ་ག་ཅི་ཡིན་པ་ཟེར་ན་དེ་འདུ་བྱེད་རྣམ་པ་གི་ཁྱད་ཆོས་ཅིག་ཡིན་དུས་དེ་ཉིད་ཀྱི་རྟོག་པ་གི། འདུ་བྱེད་ནམ་མཁའ་འདུ་བྱེད་ནམ་མཁའ་དེ་མི་རྟག་པ་རེད་མ་རེད། འདུ་བྱེད་ནམ་མཁའ་མི་རྟག་པ་རེད། མི་རྟག་པ་འདུ་བྱེད་ནམ་མཁའ། འདུ་བྱེད་ནམ་མཁའི་གི་མི་རྟག་པའི་ཆ་ཞིག་འདུག་བ་དེ་ཁྱད་ཆོས་རེད་མ་རེད། འདུ་བྱེད་ནམ་མཁའི་ཁྱད་ཆོས་རེད་མ་རེད། མི་རྟག་པ་དེ་ཁྱད་ཆོས་རེད། ཁྱད་ཆོས་རེད་བ། ཁྱད་ཆོས་རྟག་པ་རེད་མ་རེད། ཁྱད་ཆོས་ཡིན་པ་ཙང་རྟག་པ་ཡིན་དགོས་མི་འདུག་བ། ཨོ། ག་རེ་བྱིན་རེད་ལ་ཡིན་ཁྱད་ཆོས་རེད་རྒྱུ་མཚན། མ་ད་དེ་ལྟར་བ་ད་ཁྱད་ཆོས་ཡིན་པ་ཙམ་གྱི་རྟག་པ་ཡིན་དགོས་མི་འདུག་བ་ལ་ཡིན། ཁྱེད་རང་གི་རྒྱུ་མཚན་ག་རེ་རྟག་པ་ཡིན་ད་ཁོ་ཁྱད་ཆོས་རེད་ཟེར་སོང་། ཁྱད་ཆོས་ཡིན་ན་རྟག་པ་ཡིན་པས་མ་ཁྱབ་པའི་ཕྱིར། ཁ་སང་འདུས་མ་བྱས་ནམ་མཁའི་འདུ་བྱེད་ནམ་མཁའི་གི་མི་རྟག་པའི་ཆ་ཅིག་ཡོད་རེད་བ། དེ་ཡང་དེ་རེད་བ་ནི་ཁྱད་ཆོས་རེད་བ་ནི། ཁྱད་ཆོས་རེད་དེ་རྟག་པ་རེད་མི་འདུག་བ། ཡ་ད་དེ་རེད་ད་དེ་ངས་དེ་ཡིན་ད་དེ་འཇིགས་མེད་ལགས་ཤིག་ཡིན་ད་འཇིགས་མེད་ལགས་ཡང་ལྷ་སྒྲོན་ལགས་ཡིན་ད། ད་ངས་དགེ་བཤེས་ལགས་བྱེད་ཧོང་ནས་དགེ་བཤེས་ལགས་དེ་རྒན་སྐལ་བཟང་ལགས་ཤིག་སྐད་ཆ་ཅིག་ཡིན་ད་ཨ་ལེ་དང་པོ་འཇིགས་མེད་ལགས་ཡིན་ནོ། With example, yes. Like, this is the space. Okay, the space that we can see between you and me. There's a space then. This can see here. Yes. This space is filled with this can see. Yes. With this composite space. Which one? Composite space. The space. The space where, yes, that exists between you and me, there's a composite space. This pencil. A space occupied by the pencil. No, no, this is space. Yeah. This space. Pencil in between. Space covered by pencil is composite space. No. The space occupied by the pencil, this is not space. Space occupied by the pencil is a solid object. So which Chola Kampusola said, say things solid and empty too. So solid occupied by the space occupied by the pencil, there is a solid part. That's not space. Okay, ད་དེ་རྒན་ལགས་ཡིན་ད་དེ། དེ་ཁ་པར་གནང་རོགས་གནང་དེ། འོ་ད་ཡག་པོ་འདུག་ད་དེ་རྣམ་པ་ཚོས་བསམ་བློ་གཏང་གི་ཡོད་རེད། བསམ་བློ་བཏང་ན་དཔེ་ཡག་པོ་ཡོད་རེད་ཡ། ད་ཡིན་ད་རྒན་ལགས་ཡིན་ད། དགེ་རྒན་སང་ལགས་ཡིན་ད་ཧོ། ད་དང་པོ་འདི་རེད་བ། འདུ་བྱེད་རྣམ་པ་ཞོག་ག་རེ་བཞག་གཅིག་པ་རང་ཡིན་པས། འོ་ད་ང་རང་ཚོས་སྟོང་པ་མཐོང་དེ་འདུ་བྱེད་རྣམ་པ་ཟེར། ད་གཉིས་པ་འདུས་མ་བྱས་རྣམ་པ་ཞོག་ཟེར་ན། འདུས་མ་བྱས་རྣམ་པ་དེ་འོ་ད་དེ་ད་ལྟ་དེ་ང་ཚོས་ད་ལྟ་དེ་ནམ་མཁའ་མཐོང་བསྡད་འདུག་ནམ་མཁའ་མཐོང་མཐོང་མི་འདུག་ནམ་མཁའ་སྟོང་པ་མཐོང་མཐོང་མི་འདུག་རེད་བ། སྟོང་པ་མཐོང་མཐོང་མི་འདུག་ང་ཚོས་སྟོང་པ་མིག་དཔེར་ན་སྟོང་པ་དེ་ང་ཚོས་ག་རེ་མཐོང་འདུག་མིག་གིས་མཐོང་འདུག་ག་རེ་མཐོང་འདུག་མིག་གིས་མཐོང་གི་ཡོད་རེད་བ། མིག་གིས་མཐོང་གི་རྟགས་མཚན་ག་རེ་ག་དུང་མིག་བཙུམ་པ་ཡིན་ན་རེད་བ། རས་བཀབ་པ་ཡིན་ན། ཨ་ནི་ང་ཚོ་སྦར་སྨྱོ་རྒྱག་འགྲོ་ར་ག་བ་འདུག་ག་བ་འགྲོ་འདུག་བ། ད་ཅིག་ཐུག་བས་ཐུག་འདུག་མི་འདུག་དེ་མཐོང་གི་དེ་ཕོ་སྟོང་པ་མཐོང་མེད་པའི་རྟགས་རེད་བ། ད་མིག་དེ་ཕྱེ་བ་དང་ཨ་ནི་སྟོང་པ་མཐོང་གི་འདུག་བ། ཨ་ནི་སྦར་སྨྱོ་རྒྱག་གི་མི་འདུག་ཁ་ཐུག་ཁྲག་ཁྲག་ཁྲག་འགྲོ་ཆོག་འདུག་བ། ཀ་བ་དེ་ཕར་འགྲོ་མི་འདུག་བ། འོ་ད་དེ་ག་ཚོད་དེ་མིག་མཐོང་དེ་གི་སྟོང་པ་ཞིག་འདུག་བ། དེ་འདུ་བྱེད་རྣམ་པ་རེད་ཟེར་དང་པོ་བྱས། ད་འདུས་མ་བྱས་རྣམ་པ་ག་རེ་ཟེར་དུས་དགེ་རྒན་སང་འདི་གསུངས་ཡོད་རེད། ད་འདུ་བྱེད་རྣམ་པ་འདི་གི་འདུ་བྱེད་རྣམ་པ་འདི་ལ་ཐོགས་རེག་བཀག་ཙམ་གྱི་ཆ་ཞིག་ཡོད་རེད་ཟེར་བ། ད་ཐོགས་རེག་བཀག་ཙམ་ཆ་ཞིག་ཡོད་རེད། འདི་འདུས་མ་བྱས་རྣམ་པ་རེད་ཟེར། ད་ལ་འདིའི་ངས་དྲི་བ་བཏང་གི་རེད་ད་ལྟ། ད་ཐོགས་རེག་བཀག་པའི་ཆ་ཟེར། ཐོགས་རེག་བཀག་པའི་ཆ་དེ་རྟག་པ་ཡིན་ད་ག་རེད་ཟེར། དྲི་བ་གསུམ་པ་དེ། རྟག་པ་ཡིན་ན་ནི་ཁོ་འགྱུར་བ་མ་འགྲོ་བའི་ཆོས་ཡིན་ཙང་། ད་འགྱུར་བ་མ་འགྲོ་བའི་ཆོས་ཡིན་པའི་འགྱུར་བ་མ་འགྲོ་བའི་ཆོས་ཡིན་ན་ག་རེ་ཟེར་ན། ཁོ་ལ་རྒྱུ་རྐྱེན་ཡོད་པ། རྒྱུ་རྐྱེན་མེད་པའི་ཁུངས་སྐྱེལ་ག་རེ་ཡོད། རྒྱུ་རྐྱེན་མེད་པའི་ཁུངས་དང་དེ་ལ་ད་འདི་ལྟ་བུ་ནི་ཆ་དེ་ད་དེ་རྟགས་ཙམ་མ་གཏོགས་དེ་ཁོ་ལ་འདི་ཡོད་མ་རེད་རྒྱུ་རྐྱེན། ཨ་ནི་མི་རྟག་པ་མི་རྟག་པ་རྟགས་ཙམ་མིན་ན་ག་རེ་བྱེད། མི་རྟག་པ་རྟགས་ཙམ་དེ་མི་རྟག་པ་དེ་རྒྱུ་རྐྱེན་མེད་ཟེར་བ་ན་རྟགས་ཙམ་རེད་བ། མི་རྟག་པ་ལ་རྒྱུ་རྐྱེན་མེད། ཡོད་རེད་བ། ཁོ་རྟགས་ཙམ་ད་རེད་འདུག་བ། མི་རྟག་པ་རྟགས་ཙམ་ད་རེད་དེ་ཁོ་ལ་རྒྱུ་རྐྱེན་འདུག་བ་ཡང་། འོ་སོང་ཙང་ཨ་ནི་ཐོགས་རེག་མེད་པའི་བཀག་པའི་ཆ་ཙམ་དེ་ལ་རྒྱུ་རྐྱེན་མེད་སྟངས་ག་རེ། དཔེར་ན་ནི་བུམ་པའི་ལྡོག་པ་རྟག་པ་ཞིག་བུམ་པའི་ལྡོག་པ་རྟག་པ་ག་འདྲ་ཟེར། རྒན་ལགས་ཀྱིས་རེད་བ། རྙོག་དྲ་ཆེ་རུ་ཁོ་རང་ཁོ་རྙོག་དྲ་འཛུལ་གྱི་འདུག་ད། ད་འདི་དཔེ་རྙོག་དྲ་ཚ་དེ་ད་ནི་ད་འདི་ད་མི་ཚོ་དགའ་འགྲོ་རེད་བ། དེ་རྙོག་དྲ་ཚ་པོ་བཏང་ཡོང་དུས་ཙམ་པ་ལ་ལ། ད་རྒན་རང་ལན་ལྷ་མའི་ལན་སྡོམ་འདི་དེ་དཀའ་ལས་ཁག་པོ་རེད་ལ་ས། དཀའ་ལས་ཁག་པོ་རེད་ད། རྒན་ལགས་དཀའ་ལས་ཁག་པོ་རེད་ཟེར། ཡ་ཡ་ཡ་ད་སོ་ད་ལ་ཧྲོན་ལན་ཟེར་ད། ཨ་ལས་བློ་བཟང་ལགས་ཡིན་ཟེར་འདུག་ཨ། བསྟན་རྡོར་ལགས་ཡིན་པས། ཨ་ཡ་ལས་སྔོན་བློ་བཟང་ལགས་ཡིན་ད། དང་པོ་འདུ་བྱེད་རྣམ་པ་འགྲིག་པ་བྱས། འདུ་བྱེད་རྣམ་པ་ཚང་མ་ཧ་གོ་སོང་གོ་མ་སོང་། འདུ་བྱེད་ནམ་མཁའ་བུ་ག་ནམ་མཁའ་འདི་ཚོ་ཡིན་མཁྱེན་འོ་ད། དེ་ལྟ་ཡིན་གཅིག་མིན་མཁྱེན་འོ་རེད། ང་ཚོས་ད་ལྟ་དེ། རྒན་འདི་ཚོ་དང་རྒན། འཇིགས་མེད། ཡིན་གཅིག་མིན་གཅིག་འདུ་བྱེད་ནམ་མཁའ་ཡིན་གཅིག་མིན་གཅིག་མཁྱེན་འོ་ད། འདུ་བྱེད་ནམ་མཁའ་དེ་ཚིག་དོན་རེད། གྲུབ་མཐའ་འོག་མའི་ཡིན་པ་ཁོ་རང་གྲུབ་མཐའ་འོག་མའི་རེད་བ། རྫས་ཡོད་བཏགས་ཡོད་སྐད་ཆ་གཉིས་བཤད་ནས་བཏགས་ཡོད་ཐམས་ཅད་ལ་རྫས་ཡོད་ཁེགས་པའི་རྫས་ཡོད་རེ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 ་དགོས་ཡོད་ཟེར་བ་རེད། རྫས་ཡོད་ལ་དངོས་པོ་ཟེར་གྱི་ཡོད་རེད་བ། རེ་རེ་དགོས་ཡོད་ད་དངོས་པོ་གཅིག་ཡིན་གཅིག་མིན་གཅིག་དངོས་པོ་དེ་དངོས་པོ་དེ་ཡིན་པ་བྱས། དངོས་པོའི་ནང་ལོགས་ནས་ཡང་བཏགས་ཡོད་ལས། བཏགས་ཡོད་ལས་དངོས་པོ་དེ་ཡོད་རེད་བ། བཏགས་ཡོད་ལས་དངོས་པོ་ཡོད་རེད། ད་དངོས་པོའི་ནང་ལོགས་ལ་ད་རྟག་པ་ཚང་མ་ལ་བཏགས་ཡོད་བྱས། དངོས་པོའི་ནང་ལོགས་རྟག་པ་དང་བཏགས་ཡོད་དང་རྫས་ཡོད་གཉིས་ཀ་ཡོང་ད་ནི་སྐད་ཆ་ཡོད་ཤོག་ད་གང་ལྟར་ཡིན་རྫས་ཡོད་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ད་བཏགས་ཡོད་རྣམས་ལ་གདགས་གཞི་རྫས་ཡོད་རེ་དགོས་པས་ཟེར་གྱི་ཡོད་རེད། གདགས་གཞི་རྫས་ཡོད་རེ་རེ་དགོས་ཀྱི་ཡོད་རེད། སོང་ཙང་འདུ་བྱེད་ནམ་མཁའ་དེ་ཡིན་པ་བཞག་ཐུབ་དགོས་རེད། ད་འདུ་བྱེད་ནམ་མཁའ་དེ་ད་ཨ་ནི་ད་ང་ཚོ་བཞག་ཐུབ་དགོས་རེད་ལབ་མིན་ད། ང་ཚོས་བློ་བཟང་ལ་སྐད་ཆ་ཡིན་ད། ཡ་བློ་བཟང་འགོ་ནས་གསུངས་ད། འོ་མིག་མཐོང་དེ་སྟོང་པ་དེ་བྱས། དེ་འདུ་བྱེད་ནམ་མཁའ་བྱས། ད་འདུ་མ་བྱེད་ནམ་མཁའ་ཟེར་ན། ཐོགས་རེག་བཀག་པའི་ཆ་དེ་འདུ་མ་བྱེད་ནམ་མཁའ། ད་ནི་མང་ཆེ་མཐུན་གྱི་འདུག་བ། ཐོགས་རེག་བཀག་པའི་ཆ་འདུ་མ་བྱེད་ནམ་མཁའ་རེད་ཟེར། ད་བློ་བཟང་ལགས་ཀྱིས་འདི་ནི་ཁྱེད་འགོར་ད་མ་གི་ཁ་ཟེར་གངས་ཅན་ག་ས། ག་ས། གངས་ཅན་རིག་གནས་སློབ་གྲྭ་མ་གི་རྒྱུད་སྨད་གྲྭ་ཚང་ཁྱེད་འགོར་ད། འོ་ད་རྒྱུད་སྨད་གྲྭ་ཚང་མ་གི་ཟླ་བ་དྲུག་སློབ་ཚན་ཡོད་རེད་བ། ད་ང་ཚོའི་ཕ་དེ་ལོ་ཆུང་བ་ཚོ་ལ་ཟླ་བ་དྲུག་སློབ་ཚན་ཞིག་བཏང་གི་འདུག་བ། དེ་ནས་ཁྱེད་རྣམ་ཕེབས་འགོར་ད། ད་དེ་གཏམ་རྒྱབ་ད་ལྟ་ཡག་པོ་འདུག་ད། ད་དེ་གངས་ལྗོངས་ག་ས། གངས་ཅན་རིག་གནས་སློབ་གྲྭ་ཨོན་ལན་ལྟ་གི་ཡོད་རེད་ད། ང་ཚོས་ལན་ག་ནས་རྒྱག་ལྟ་བར་ད་ད་ཡིན་ད། འདུ་བྱེད་རྣམ་པ་དེ་དཔེ་ལན་ཡག་པོ་བསྐྱོན་སོང་། འདུ་མི་བྱེད་རྣམ་པ་ལན་ཡག་པོ་བསྐྱོན་སོང་། ད་དྲི་བ་གསུམ་པ་དེ་དཀའ་ལས་ཁག་རེད་ཤག་འདུ་མི་བྱེད་རྣམ་པ་རྟག་པ་ཡིན་ད་ག་རེད། འདི་ཁ་སང་བས་ཁོ་དུང་ཧ་གི་ལབ་གི་འདུག་ད། རྟག་པ་ཡིན་ཏེ་ཟེར་ད། ཆོས་དང་སྐད་ཅིག་མ་མ་གཞི་མཐུན་པའི་མེད་ས་འདི་ཡིན་པས་ཡིན་ཏེ་ས་ཡིན་ད། ཁོ་གད་མོ་ཤི་ང་ལ་བཀའ་བཀྱོན་བཏང་རོགས་གཏོང་རོགས་བྱེད་ཀྱི་འདུག་ད། དྲི་བ་བཏང་ཆོག་མ་རེད་གཏོང་རོགས་བྱེད་ཀྱི་འདུག་ད། ལགས་སོ། ད་ཡིན་ད་ངས་དྲི་བ་ཡ་བཏང་གིན་ད། ཆོས་དང་སྐད་ཅིག་མ་མ་གཞི་མཐུན་པའི་ཡིན་ནའང་ག་རེ་རེད། འོ་དེ་ག་རེ་རེད། ད་རྒྱུ་མཚན་ག་རེ་བྱས་རེད། འོ་རེད། བར་སྣང་འདུས་བྱས་རེད་བ། དེ་འདུས་བྱས་དེ་རྣམ་བར་སྣང་འདུས་བྱས་མ་རེད། འོ་དེ་རེད་དེ་རེད་དེ་རེད། དེ་འདུས་བྱས་ཡིན་གྱི་རེད། འདུས་བྱས་རེད་བ། ད་འདུས་མ་བྱས་དེ་ག་འདི་རེད། ཐོགས་རེག་བཀག་ཙམ་གྱི་ཆ་དེ་རེད་བ། ཐོགས་རེག་བཀག་ཙམ་གྱི་ཆ་དེ་འདུས་མ་བྱས་ཡིན་ད་ག་རེད། ལོ། ཁྱད་ཆོས་ལ་རྟག་པ་དང་མི་རྟག་པ་གཉིས་ཀ་ཡོང་གི་འདུག་ཨ་ཅེ་སྐལ་བཟང་ལགས་ལབ་འདུག་ཨ་ཅེ་སྐལ་བཟང་ལགས་ནོར་འཁྲུལ་ཤོར་བ་དེ་ག་འགྲོ་རྒྱུ་ཡོད་མ་རེད། ད་འགྲོ་སོང་ད་དུང་ཁྱང་འདི་ན་མ་གཅིག་འགྲོ་རེད། ད་སྐད་ཅིག་མ་རྒྱུ་མཚན་ག་རེ་ཟེར་བ་ད། ལགས་སོ། ད་ཁྱོད་རང་བསྟན་རྡོར་ལགས་ཡིན་ད། དེ་ཤི་ལ་དེ་ཁྱོད་ཀྱི་བསམ་བློ་ཡང་བཏང་རོགས། འོ་རེད། ད་སྔོན་མ་དེ་ལས་ཕྱིན་ནས་དེང་སང་ཏོག་ཙམ་ཐོགས་རེག་མེད་པ་ཟེར་མཁན་དེ་གི་ནམ་མཁའ་ཕལ་ཆེར་ཡོད་མ་རེད་འདྲ་ཅིག་དྲན་འདུག་ག་ཟེར་ན་Atlas་5་ཟེར་མཁན་དེ་ད་འཛམ་བུ་གླིང་ལ་བཏང་ནས་ལོ་20་ད་ལྟ་ཁོ་འཛམ་བུ་གླིང་བར་སྣང་བཞག་ནས་ད་དུང་འགྲོ་གི་ཡོད་རེད། ད་དེའི་དཀྱིལ་ལ་ད་ང་ཚོ་ད་ཡིག་དགེ་བཤེས་ལགས་ཀྱིས་ཀ་བ་རིག་པ་བཏང་བ་ལ་ཞིག་བྱས་ན་ཐོགས་རེག་ཡོད་པའི་ཕྱིར། ཐོགས་ག་རེ་འདུག་ཉི་མ་དང་ང་ཚོ་སྐོར་ལ་ད་ལྟ་ཚན་རིག་གི་ལའིཊ་གི་མུན་གྱི་དགེ་རྒན་ཚོ་ཚོ་རེད། རེད། སྐར་མ་8་འགོར་གྱི་ཡོད་རེད་ཟེར་བ་རེད། འདི་ལ་ལྟོས་པ་ལ་ད་ཐོགས་རེག་མེད་པའི་ནམ་མཁའ་ཕལ་ཆེར་ཡོད་མ་རེད་འགྲོ་ཞིག་ང་འོ་དེ་ས་གནམ་གྲུ་འགྲོ་གི་རེད། འདི་ལ་མི་འགྲོ་གི་རེད། མ་ཐོགས་རེག་མེད་ཟེར་བ་ད། ཐོགས་རེག་མི་འདུག་ཟེར་ད། ཐོགས་རེག་མེད་པ་རེད། ག་རེ་ཟེར་བ་མུ་མཐུད་འགྲོ་གི་འདུག་བ། ད་དུང་འགྲོ་བསྡད་ཀྱི་འདུག་ཟེར་བ་ད། དཔེར་ན་ག་རམ་ཅན་ནི་ག་དུ་དཔེར་ན་ཁང་པ་རུ་ཟེར་འདི་ནས་མར་སྒོ་མོ་རྒྱག་འགྲོ་ཚུགས་རེད། སྒོ་འགྲོ་ཚུགས་རེད། སྒོ་བརྒྱབ་ཡོད་ན། ཨ་ག་རུ་ཅན་ཕར་སྒོ་དེ་གློད་དུས་ཐོགས་འགྲོ་རེད་བ། དེ་ནང་བཞིན་བྱས་ནས་སི་པེ་སི་ཤ་ཊལ་ཕར་བཏང་ཡོང་དུས་ཙམ་པ་སི་པེ་སི་ཤ་ཊལ་མུ་མཐུད་འགྲོ་བསྡད་ཀྱི་རེད་བ། མུ་མཐུད་འགྲོ་ཡོང་དུས་ཕ་གི་ག་རུ་ཅན་ནས་ཕར་རྩིག་པ་རུ་ཞུ་ཐུག་ས་མེད་རེད། སོང་ཐོགས་རེག་མེད་ཡིན་ས་རེད་ཟེར་བ། ཐོགས་རེག་མེད་པ་རེད། དེ་དྲི་བ་བྱས། ད་ཐོགས་རེག་མེད་པའི་ཆ་དེ་རྟག་པ་ཡིན་ད་ག་རེད། ད་རྙོག་དྲ་ཚ་བ་དེ་རེད། ད་དཀའ་ལས་ཁག་དེ། ལགས་སོ། ད་ཐ་མ་དེ་ཡིན་ས་རེད་ད། སློབ་སྤྱི་ལ་ཡིན་པས། ལགས་སོ། ད་ལྷ་སྒྲོན་ལ་ཡིན་ད། ཡ་ལྷ་སྒྲོན་ལ་ཁ་པར་ཞིག་གནང་ད། ཨ་ཁུ་ལ་མེད། ཨ་ཁུ་རྣམ་རྒྱལ་ལ། ཡོད་པས། མེད་པས། ཡ། རེད་རེད། ཐོགས་རེག་བཀག་པའི་ཆ་དེ་རྟག་པ་ཡིན་ད་ནི། ཨོ་རེད། ཨོ་རེད། ད་རྒྱུན་གྱི་རྟག་པ་གཅིག་དང་ཨ་ནི་སྐད་ཅིག་གིས་མི་འཇིག་པའི་རྟག་པ་གཅིག་གཉིས་བྱས། ཨོ་རེད། ཨོ། རྫས་མི་འདུག་སོང་རེད། འོ་རེད། མེད་པ་ཞིག་མེད་པ་ཞིག་རེད། རེད་རེད། ད་དེའི་ཐད་ང་ཚོའི་འདི་བར་རླུང་དེ་ལ་རྫས་ཡོད་རེད་ཡོད་མ་རེད། རླུང་དེ་རྫས་ཡོད་རེད། རྫས་མཐོང་མི་འདུག་བ་ནི། འོ་དེ་ལ་རྫས་མཐོང་ཡ་མི་འདུག་བ། མ་གཏོགས་མཐོང་ཡ་མི་འདུག་བ་ནི། མཐོང་ཡ་མེད་ཚེ་རྫས་མི་འདུག་བ་ནི། མ་རེད་མ་རེད་མ་རེད། རྫས་ཁོ་རང་ཁྱེད་རང་ག་རེ་ཟེར་རྟག་པ་ཡིན་ད་རྫས་མེད་པའི་ཕྱིར་ལབ་རེད་བ། སོ་སོ་ང་ཚོས་མཐོང་བསྡད་ཀྱི་འདུས་མ་བྱས་དང་དེ་ལ་རྫས་མི་འདུག་བ་ལེ། ང་རང་ཚོ་ལག་པ་བརྐྱང་ཐུབ་ཡ་དང་བྱེད་ཐུབ་ཡ་གི་ང་རང་ཚོ་སེམས་བསམ་བཏང་ཐུབ་པ་རེད་བསམ། འདི་ཧ་གོ་ཐུབ་རེད་ཟེར་བ་ཤ་དེ་ནི་འགྱུར་བ་ཡོད་རེད་བསམ། དེ་མི་རྟག་པ་རེད་བསམ། ཨོ་རེད། ད་ལྷ་སྒྲོན་ལགས་དགའ་ཆེན་ལན་ཡག་པོ་རྒྱག་སོང་། ད་ལྷ་མོ་ལགས་ག་ཡོད། ལྷ་མོ་ལགས་ལན་ཅིག་རྒྱག་དང་། ལྷ་མོ་ལགས་ཡིན་ད། ལྷ་མོ་ལགས་འདིར་ད་དེ་BSU་གི་PhD་རེད་ད། ལགས་སོ། ད་BSU་བལྟས་བལྟས་རེད་ད། I will try to ཨོ་རེད། So, the question that why it is a permanent non-composite space, why it is permanent? ཨོ་རེད། ཨོ་རེད། My understanding is that non-composite space is attribute of composite space. ཨོ་རེད། That's why it is permanent. Why? Because, for example, no, composite space has many attributes. ཨོ་རེད། དེ་ཟེར། Composite space དེ་འདུས་བྱས་ནམ་མཁའ་དེ། འདུས་མ་བྱས་འདུས་བྱས་ནམ་མཁའ་དེ། Composite space has many, many attributes. For example, and then non-composite being one aspect. Non-composite space or the absence of obstruction is one of the attributes of this not, the composite space. Composite space. All right, then. So, now, this I can only explain with, for example, when we say flower, flower, what, flower is not water, so that is also permanent. Flower is not water. That is Flower is not water. This is reality. How is it permanent? Because it has no substance, that's another question. No, the flower not being water there, there's substance there. Flower not being Flower not being water is there. This is the flower not being water. There's substance. Yeah. So I don't know that. Okay, so I can see that she has the answer, but when pushed, then becomes a little shaky. དཀོན་མཆོག་ལགས། དཀོན་མཆོག་ལགས། ཨོ། དཀོན་མཆོག་ལགས་ཡིན་ད། དཀོན་མཆོག་ལགས་is architect. Sorry, this, So the first question is the composite space. That is done. Second is a non-composite space. That's also done. Third is how non-composite space is permanent. So, non-composite space, I think. Actually, this is her area. She is the architect. So she has to work with the space. How to utilize the space the maximum. ཡིན་ད། So, my understanding, non-composite space is, it is the isolate of the absence of the composite space. Wow, that's amazing. What's that? So non-composite space is the isolate of the absence of obstruction. Oh, then, the other side is very hopeful now. And it is How is it permanent? Because it does not, it cannot go under change in Why not? How not? It has neither before or direction. Okay. ཡ། ད་དེ་འདི་གི་སྒྲོལ་དཀར་ལགས་འདུག་ད། སྒྲོལ་དཀར་ལགས་ཡིན་ད། ཨོ་ཡ་ཡ། Does not fulfill three level of determination. Okay, it does not fulfill, but even the permanent phenomenon, okay, it does fulfill all the three. So the first one, why not the first one? དེ་ཡག་པོ་གསུངས་སོང་། དེ་ཡག་པོ་འདུག། It is not, it is permanent, it is not impermanent. Impermanent should necessarily fulfill all the three levels of dependent origination, but it doesn't fulfill the first level of dependent origination. Therefore, it is not, it is permanent. How? Non-composite things of the Space, non-composite space. It has not, like, the causes and conditions. It is not dependent on causes and conditions. It's arising. Permanent, it doesn't have, like, Causes and conditions. Okay, how not? Okay. ད་ཅི་བི་ཡོད། No. Yeah, try, yeah, yeah. The last, okay, final. ཨ་ཅི་བི་ལ་ཡིན་ད། འདུས་མ་བྱས་ནམ་མཁའ་ལ་ཡིན་ན་ཐོགས་རེག་ཡོད་པ་ཡིན་ན། ཨོ་རེད། ཨ་ནི། འདི་ག་ཅི་ནི་བདེན་པར་གྲུབ་པ་རེད། རྟག་པ་རྟག་པ། རྟག་པ་ག་ཅི་རེད། རྟག་པ་ལབ་ན་རྟག་པ་ལབ་ན་བདེན་པར་གྲུབ་པ་ལ་གོ། ག་བ་ག་བ། བདེན་པར་གྲུབ་པ་རྟག་པ་ཡིན་དགོས་མེད་པ་ནི། མ་རེད། རྟག་པ་ཡིན་ན་བདེན་པར་གྲུབ་དགོས་མེད་པ། རེད་བ། རྟག་པ་དང་མི་རྟག་པ་གཉིས་ཡོད་རེད་བ། བདེན་པར་གྲུབ་པ་གཏན་ནས་ཡོད་མ་རེད། རྟག་པ་ཡོད་རེད། ལགས་སོ། ད་ཁྱེད་ཚོ་བྱས་སོང་ཨ། ད་ཡིན་ན་ད་འཇིགས་མེད་ལགས་ནས་དེ་ལན་རྒྱབ་ཚར་སོང་། ད་མི་འདུག་ཨ། ད་དེ་ལ་སུ་རེད། དེ་དབང་ཕྱུག་ལགས་ཡིན་ད། དབང་ཕྱུག་ལགས་དང་རང་དེ་ཡང་འཕེལ་ལགས་ཨ་ནི་དེ་མཇུག་སྒྲིལ་ཡིན་ད། ལགས་སོ། ད་ངས་དེ་སི་ཡ་ངས་ད་ལྟ་དེ། ད་ལྟ་འདི་གལ་ཆེན་པོ་བརྩི་དགོས་རྒྱུ་མཚན་ག་རེ་ཟེར་གི་ཡིན། འདི་གནད་འགག་ཆེན་པོ་ཞེ་པོ་རེད། འདིའི་སྒྲོ་འདོགས་དེ་སངས་ཐུབ་པ་ཡིན་ན། འདིའི་སྒྲོ་འདོགས་སངས་ཐུབ་པ་ཡིན་ན། ད་འདིའི་སྒྲོ་འདོགས་སངས་པ་ད་ག་རང་གི་ལམ་སང་སྟོང་པ་ཉིད་གོ་བ་ཆགས་ཡ་དེ་ཡོད་མ་རེད་དེ། ཡིན་ན། འདིའི་སྒྲོ་འདོགས་སངས་མ་ཐུབ་ན་སྟོང་པ་ཉིད་གོ་བ་ཆགས་ཐུབ་ཡ་མེད་རེད་ད། ད་ག་ནས་འདི་གི་གནད་འགག་དེ་མ་ཤེས་ན་ཨ་ནི་སྟོང་པ་ཉིད་ག་ཚོད་ག་ཚོད་ཤེས་ནས་སྟོང་པ་བློ་ལ་ཤར་གི་མ་རེད་ད། སྟོང་པ་ཉིད་ཅེས་བློ་ལ་ཤར་གི་མ་རེད་ད། འདི་ཐག་ཆོད་ལབ་ཐུབ་རེད། དེ་མ་ཟད་འདི་གནད་འགག་ཤེས་དགོས་དེ་དཔེ་གལ་ཆེན་པོ་འདུག་ལགས་སོ། གསུང་རོགས་གནང་། འདུས་བྱས་ནམ་མཁའ། འདུས་བྱས་ནམ་མཁའ་འདི། ང་ཚོ་མིག་མཐོང་བསྡད་བྱས། འདི་ related to ང་ཚོ་དེ་ཡོང་དེ། ད་འདུས་བྱས་ནམ་མཁའ་དེ་དེ་ཚོ་ལ་ལྟོས་ནས། ཀ་བ་དང་ཐོག་རེག་ཡོད་པ་དེ་ཚོ་ལ་ལྟོས་ནས་འདུས་བྱས་ནམ་མཁའ་བཞག་པ་རེད། འདི་བྱས་ཨ་ནི། འདི་ལྟར་འགྲིག་འདུག་ད་འདུས་མ་བྱས་ནམ་མཁའ་ག་འདི་རེད། ཐོགས་རེག་མེད་པ་དེ་ལ་ད་འདུས་མ་བྱས་ནམ་མཁའ་ཟེར། ད་འགྲིག་པ་བྱས་ཨ་ལེ། ད་ཐོགས་རེག་མེད་པ་དེ་རྟག་པ་ཡིན་ན་ག་རེ། ད་ཐོགས་རེག་མེད་པ་དེ་ཡིན་ན་སྤྱིར་བཏང་ད་ཐོགས་རེག་མེད་པ་འདྲ་བོ་ཞིག་ད་མེད་པ་ཟེར་བ་ཞིག་ལ་ཆ་ཚང་ཡོད་པ་འདྲ་བོ་ཞིག་རེད་རེད་རེད། ད་ཐོགས་རེག་མེད་ལབ་ཡ་དེ་ཁོ་རང་ད་དེ་ཚོ་མི་འདུག་ལབ་ཡ་ཞིག་དེ་མེད་སྟངས་དེ་ཨ་ནི་རྟེན་འབྲེལ་གྱིས་གྲུབ་པ་རེད། ཁོ་ཚོས་ རྟེན་འབྲེལ་གྱིས་གྲུབ་ན་རྟག་པ་ཡིན་དགོས་མེད་པ་ནི། རྟེན་འབྲེལ་གྱིས་གྲུབ་པ་རེད་ཟེར་ན་རེད་ད། ག་ན་གཟུགས་ཐོགས་པ་ལ་ལྟོས་ནས་ཐོགས་པ་མེད་པ་དེ་འཇོག་ཐུབ་རེད་པ། ད་རྟེན་འབྲེལ་རེད་པ། ད་སོང་ཙང་སི་སྐབས་སུ་ག་ན་ཐོགས་པ་ལ་བརྟེན་ནས་ཨ་ནི་ཐོགས་པ་མེད་པ་དེ་འཇོག་པ་རྒྱུ་མཚན་དེ་ཙམ་གྱིས་རྟེན་འབྲེལ་ཡིན་པ་འཇོག་ཐུབ་རེད་མ་གཏོགས། རྟེན་འབྲེལ་ཡིན་ཚེ་རུ་རྟག་པ་ཡིན་དགོས་མེད་པ། རྟག་པ་ཡིན་དགོས་ག་རེ་དྲི་བ་དང་། སྟོང་པ་ཉིད་ཡིན་ན་ཡང་སྟོང་པ་ཉིད་ཀྱི་རང་བཞིན་ཡིན་ན་ཡང་རྟག་པ་ཡིན་དགོས་ཀྱི་ཡོད་མ་རེད། སྟོང་པ་ཉིད་ཀྱི་རང་བཞིན་ཡིན་པ་དེ་རྟག་པ་དང་མི་རྟག་པ་གཉིས་ཡིན་དགོས་རེད་པ་ད། སྟོང་པ་ཉིད་ཁོ་རང་ད་རྟག་པ་རེད་པ། རེད་དེ་སྟོང་པ་ཉིད་ཀྱི་ཁྱབ་ཚད་ཟེར་བ་ད། སྟོང་པ་ཉིད་ཀྱི་རང་བཞིན་དུ་གྲུབ་བསྡད་མཁན་གྱི་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་རང་བཞིན་དུ་གྲུབ་བསྡད་ཡོད་རེད་པ། ལགས་སོ། ད་ཐ་མ་གསུམ་པ་ད་བསྟན་འཛིན་ཡང་འཕེལ་ལགས་ཡིན་ད། ཡང་འཕེལ་ལགས་ཞག་ནི་བསྡད་ཆགས་ཡིན་ད། མང་ཆེ་གིས་ལན་ཡག་པོ་བརྒྱབ་སོང་། ལན་མང་ཆེ་ལན་ག་ཆེན་ལན་ཐེབས་ཚར་སོང་། ལན་ཐེབས་པས་ཐེབས་ཚར་སོང་། ད་ག་རེ་བཟོས་ཟིན་པ་ལ་མ་གི་དེ་གདེང་ཚོད་རེ་བ་སླེབས་ཡ་དེ་དེ་ཙམ་བྱུང་མ་སོང་། ཡ་ཡང་པ་ལན་ད། སྡེ་ཚན་གཉིས་པ་དེ་ནི་ཐོགས་རེག་མེད་པའི་ཆ་ཙམ་གྱིས་རྟག་པ་ཡིན་པའི་དེ་གཟུགས་ཤེས་པ་དེ་ལུགས་དེ་གསུམ་གང་རུང་མ་ཡིན་པའི་ཕྱིར། འོ་རེད། ད་དེ་ཐོགས་རེག་བཀག་ཙམ་གྱི་ཆ་དེ་ཆོས་ཅན། རྟག་པ་མ་ཡིན་པར་ཐལ་ཟེར་བ། ད་རྟག་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རྟག་པ་མ་ཡིན་པར་ཐལ། ཨ་ནི་གཟུགས་ཤེས་པ་ལྡན་མིན་འདུ་བྱེད་གང་ཡང་མ་ཡིན་པའི་ཕྱིར། ད་གཟུགས་ཤེས་པ་ལྡན་མིན་འདུ་བྱེད་ཟེར་ན་མི་རྟག་པའི་དབྱེ་བ་རེད། དེ་གང་ཡང་མ་ཡིན་པའི་ཕྱིར། མ་ཡིན་ཏེ། མ་ཡིན་ཏེ། མ་ཡིན་ཏེ་ཟེར་ན་བེད་ཀོན་དེ་ཞོར་ལ་ཡིན་པ་ལས་ལན་ཞིག་བརྒྱབ། ད་ངས་ལས་ཀ་ཚར་སོང་དྲན་ཟེར། ད་ཡང་བསྐྱར་དྲི་བ་སླེབས་ཀྱི་ཡོད་རེད་ད། མ་ཡིན་པའི་རྒྱུ་མཚན་ག་རེ་ཡིན་པ། ད་ཨ་ལས་དང་པོ་འདུས་མ་བྱས་ནམ་མཁའ་འདུ་བྱེད་ནམ་མཁའ་ཁོ་རང་ག་རེ། གཟུགས་རེད། ཤེས་པ་རེད། གཟུགས་ཤེས་པ་ལྡན་མིན་འདུ་བྱེད་ག་རེ། གཟུགས་རེད་པ། ད་གཟུགས་ཡིན་ཟེར་བ་མིག་ཤེས་ཀྱི་སྤྱོད་ཡུལ་ཡིན་པ་ཡིན་ཙང་གཟུགས་ཡིན་ལ། གཟུགས་སྐྱེ་མཆེད་ཡིན་ལབ་ར། གཟུགས་སྐྱེ་མཆེད་ཡིན་པ་ཡིན་ན། གཟུགས་སྐྱེ་མཆེད་ཡིན་པ་ཡིན་ན་ཨ་ནི་འདུས་མ་བྱས་ནམ་མཁའ་འདི་ཡང་གཟུགས་སྐྱེ་མཆེད་རེད་འདུག་ཨ་ཟེར་ནས་ག་རེ་རྒྱག་ག་མ་རེད་ལབ་རེད། གཟུགས་སྐྱེ་མཆེད་ཡིན་ན་མི་རྟག་པ་ཆགས་ཚར་རེད། གཟུགས་ཤེས་པ་ལྡན་མིན་གསུམ་ལ། འདུས་མ་བྱས་ནམ་མཁའ་དེ། འདུ་བྱེད་ནམ་མཁའ་འགྲིག་ཚར། ད་འདུ་བྱེད་ནམ་མཁའ་ཡིན་གྱི་འགྲིག་ཡོད་མ་རེད། འདུས་མ་བྱས། ལགས་སོ། ད་ཡག་པོ་བྱུང་སོང་། ད་འདུག་སེ་རྣམ་པ་ཚོ་ཡག་པོ་གསན་རོགས་གནང་། ད་འདི་རྣམ་པ་ཚོས་ཡ། སུ་སུ་སུས་ལན་ག་རེ་ག་རེ་བརྒྱབ་སོང་། འདིའི་ནང་ལོགས་ད་ནི་ངས་མར་ཞུ་གི་ཡིན། ཞུས་ཡོང་དུས་ཨ་ནི་རྣམ་པ་ཚོས་མང་པོ་ཅིག་གིས་ལན་བརྒྱབ། དཔེར་ན་ད་ལྷ་མོ་ལགས་ལན་ཅིག་བརྒྱབ་སོང་ཨ། དེ་ནས་ཨ་ཅག་སྐལ་བཟང་གིས་ལན་ཅིག་བརྒྱབ་སོང་ཨ། དེ་ནས་དེ་ག་ཚོད་རེད། ད་ལྟ་དེ་ང་ཚོའི་ལྷ་སྒྲོན་ལགས་བྱས། དེ་ནས་དེ་དཀོན་མཆོག་ལགས་བྱས། སྒྲོལ་དཀར་ལགས་བྱས། ད་ལྟ་ཁོང་དེ་ཆོས་ལགས་བཀྲ་ཤིས་རྡོ་རྗེ་ལགས་བྱས་ནས་ཁོང་ཚོ་མང་པོ་ཅིག་ལན་འགྲིག་སོང་། ལན་འགྲིག་པ་རེད་དེ། ཡིན་ནའི་དྲི་བ་ཡང་བསྐྱར་དྲི་བ་བཏང་ཡོང་དུས་ཨ་ནི་མ་གི་དེ་ཐབས་མེད་ཐུབ་མེད་ཆགས་འདུག་ག་ཟེར་ན་ཐག་ཆོད་པོ་དགོས་ཀྱི་ཡོད་རེད། ད་འདི་ཤེས་ཡ་ད་འདུག་སེ་ད་ངས་ཡང་སེ་ཡང་སེ་ཞུ་ཡ་ཡོད་མ་རེད། ད་དེ་རྣམ་པ་ཚོ་ལན་སྐྱོན་རོགས་གནང་། ངའི་ལག་པའི་སྒང་ལ་ག་རེ་འདུག་ཟེར་ལན་གང་སྐྱོན་ང་། ངའི་ལག་པའི་ནང་ག་རེ་འདུག་ཟེར་བས་ན། མེ་ཏོག་འདུག་ཟེར་བ་ད་འདི། དེ། ད་ལག་པའི་ནང་ག་རེ་འདུག་ཟེར་ལན་གང་སྐྱོན། ལ། ག་རེ་འདུག་དེ་ད་དེ་ལན་དངོས་གནས་དེ་ཞོར་ལ་གསུང་ར་ལ་རྒྱག་འདུག་ཨ། དེ་ག་རེ་འདུག་སྟོང་པ་རེད། སྟོང་པ་སྟོང་ཉིད་རེད་ཟེར་ཁྱད་མི་འདུག་ཨ། སྟོང་པ་སྟོང་ཉིད་རེད་ཟེར་རེད་མ་རེད། སྟོང་པ་སྟོང་ཉིད་རེད་འདུག་རེད་སོང་། འདི་དངོས་གནས་རེད་མ་རེད། ད་དེ་ཟེར་ཨ། རྣམ་པ་ཚོས་མེ་ཏོག་མེད་པ་འདུག་ཟེར་མཁན་ཞིག་འདུག་ཨ། དེ་ཚོ་ལ་ངས་དྲི་དགོས་ཡིན་ད། ད་ག་རེ་འདུག་མེ་ཏོག་མེད་པ་འདུག་ཟེར་མཁན་མི་ཅིག་ཡོད་ཨ། དེ་ཚོ་ཡིན་ད། ག་རེ་འདུག་ད་ཅ་ལག་ག་རེ་འདུག་ཅ་ལག་ཅིག་འདུག་པས། མ་རེད་གཅིག་འདུག་པས་ད། ལ། མ་རེད་མ་རེད། ད་ཅི་མེ་ཏོག་མེད་པ་འདུག་ཟེར་མཁན་འདུག་ཟེར་ཡིན་ད། ད་གཅིག་འདུག་པས་འདི་སྒང་ལ། མེ་ཏོག་མེད་པ་འདུག་ཟེར་མཁན་སུ་རེད། ཕྱག་ཅིག་བརྐྱངས་ད། མེ་ཏོག་མེད་པ་འདུག་པས། འདི་གཅིག་འདུག་མི་འདུག་མེ་ཏོག་མེད་པ་མི་འདུག་མེ་ཏོག་མེད་པ་མི་འདུག་འདུག་ཨ་ནི། མེ་ཏོག་མེད་པ་འདུག་མི་འདུག་འདུག་ཨ། སོང་ཙང་འདུག་ཨ། གཅིག་འདུག་ཨ། སྟོང་པ་སྟོང་ཉིད་རེད་མི་འདུག་ཨ། སྟོང་པ་སྟོང་ཉིད་རེད་མི་འདུག་ཨ། ལ། སྟོང་པ་སྟོང་ཉིད་རེད་མི་འདུག་ཨ། ཨོ་དེ་ཟེར་དེ་ཟེར་དེ་ཟེར། ད་ང་ཚོས་འོ་འདུག་འདུག་འདུག་ཅིག་འདུག་ལབ་ན་རེད་བ། ཕྱི་ལོགས་མིག་བལྟས་དུས་ཁྱེད་ཚོ་ཁོ་ཚོ་ག་རེ་མཐོང་གི་ཡོད་ན་དྲན་གི་རེད་བ། ཁོ་ཚོ་ག་རེ་མཐོང་གི་ཡོད་ན་དྲན་ན་ཕྱི་ལོགས་མིག་བལྟས་ཡོང་དུས་རེད་ད་ཁྱེད་ཚོ། དེ་འདི་ན་སྨྱོན་པ་ཆ་ཚང་འཛོམས་ཐལ་ཟེར་ཞིང་། ཅིག་འདུག་ཟེར་ག་རེ་རེད། སྐད་མི་འདུག་ཟེར་ག་རེ་ན་འདུག་ཡོད་ན་ཟེར་འདི་ཟེར་ད། ཕྱི་ལོགས་མིག་གི་ལྟ་གྲུབ་མ་སྦྱངས་གི་ཚོད་དུ་སྟོང་པ་སྟོང་ཉིད་འདུག་ཟེར་ར། ཨ་ནི་ང་ཚོས་གི་གཅིག་འདུག་ཟེར་ར། གཅིག་འདུག་ཟེར་ར། ད་ཁ་ཤས་ཀྱིས་སྟོང་པ་སྟོང་ཉིད་རེད་འདུག་ཟེར་མཁན་ཚོ་ངས་དྲི་བ་བཏང་ཡིན་ད། ད་དེ་ག་རེ་འདུག་མེ་ཏོག་འདུག་བ། ད་ག་རེ་འདུག་སྟོང་པ་སྟོང་ཉིད་རེད་ཤག་ལ། ད་ཆོས་ལ་གསུང་རབ་ལ་ན་ཡ་ད་ཚང་མ་ལོ་སྟོང་པ་སྟོང་ཉིད་རེད། སྟོང་པ་ཡིན་ན་མེ་ཏོག་འདུག་མི་འདུག་མེ་ཏོག་མི་འདུག་མེ་ཏོག་མེད་པ་འདུག་མི་འདུག་མེ་ཏོག་མེད་པ་འདུག་ཅེས་སོ། ད་ང་ཚོ་སྟོང་པ་སྟོང་ཉིད་རེད་མི་འདུག་མེ་ཏོག་མེད་པ་འདུག་བ། མེ་ཏོག་མེད་པ་འདུག་མི་འདུག་ཆོས་གསུང་རབ་ལ། འདུག་བ། སྟོང་པ་སྟོང་ཉིད་རེད་མི་འདུག་ད་ཕྱི་ལོགས་མིག་གིས་བལྟས་པ་ཡིན་ན་ད་ཁྱེད་ཚོ་མཐོང་གི་རེད་ད། ཁྱེད་ཚོ་གལ་པོ་ཞིག་མི་འདུག་ཁོ་ཚོ་ཡང་གཅིག་འདུག་ལབ་གི་འདུག་ཟེར་གྱི་རེད་བ། ཨོ། ད་འདི་ཐུགས་ལ་བཞག་དགོས་རེད། འདི་གནད་འགག་ཆེན་པོ་ཞིག་རེད་ད། ཕྱི་ལོགས་མིག་གིས་ཤེས་པ་དེ་ནོར་ཡོད་མ་རེད། ཁྱེད་རང་ཚོ་གིས་ཤེས་པ་དེ་ནོར་ཡོད་མ་རེད། ཕྱི་ལོགས་མིག་གིས་ཤེས་པ་དེ་ག་རེ་ནོར་ཡོད་མ་རེད། གལ་འདི་ག་ལ་མི་འདུག་ཟེར། རྫས་མི་འདུག་ཟེར་གྱི་ཡོད་རེད། རྫས། རྫས་ལབ་པ་ཡིན་ན་དཔེར་ན། ཕྲེང་བ་ལབ་པ་ཡིན་ན་ཕྲེང་བ་སྒྲུབ་བྱེད་ཀྱི་རྫས་འདུག་བ། ཡོད་རེད་མ་རེད། ཨེ་ཊམ་ཡོད་རེད་ཡོད་མ་རེད། རྫས། ཨོ། ཕྲེང་བ་སྒྲུབ་བྱེད་ཀྱི་རྫས། ཨོ་དེ་འདྲ་གི་རྫས། དེའི་ནང་ལོགས་ལ་མི་ཚོ་སྟོང་པ་སྟོང་ཉིད་རེད་ཤག་ཁྱེད་ཚོ་ཁོ་མི་ཕ་གི་ཕྲེང་བ་འདུག་བ། ཅིག་ཕ་གི་ཅིག་འདུག་བ། ཕྲེང་བ་འདུག་བ། ད་དུང་ཁོ་སྟོང་པ་སྟོང་ཉིད་རེད་ཤག་ཟེར་བ་ད། དེ་ཕ་གི་རྫས་ཡོད་རེད་བ། ད་ཕྱི་ལོགས་མིག་གིས་གལ་ལག་པ་དེ་ལག་པ་སྟོང་པ་བྱས་ཡོང་དུས་ཕྱི་ལོགས་མིག་གིས་བལྟས་ཡོང་དུས་གལ་མི་འདུག་ཟེར་ག་ཟེར་གྱི་ཡོད་རེད། རྫས་མི་འདུག་ཟེར་གྱི་ཡོད་རེད། ཅ་ལག་གལ་མི་འདུག་ང་ཚོས་ཅ་ལག་ཅ་ལག་ཟེར་གྱི་ཡོད་རེད་བ། རྫས་མི་འདུག་ཟེར་གྱི་ཡོད་རེད། ད་རྫས་མེད་པ་ཡིན་ཙང་རྫས་མེད་ན་འགྱུར་འགྲོ་བའི་རྫས་མེད་རེད། རེད་བ། ད་ངས་ག་ལེ་ག་ལེ་ཁྲིད་དགོས་རེད། གོམ་པ་དང་པོ་ག་རེ་བརྒྱབ་སོང་། རྫས་མི་འདུག་ཟེར། ད་གོམ་པ་གཉིས་པ་དེ་ག་རེ་བརྒྱབ་སོང་། རྫས་མེད་པ་ཡིན་ཙང་རྫས་ཡོད་ན་རྫས་འགྱུར་ཡས་ཡོད་རེད་བ། རྫས་ཡོད་ན་རྫས་འགྱུར་ཡས་ཡོད་རེད། རྫས་མེད་ན་འགྱུར་ཡས་མི་འདུག་བ། འགྱུར་འགྲོ་མཁན་རྫས་མི་འདུག་བ། གཉིས་པ་བྱས་རེད་མ་རེད། རྫས་མེད་ན་འགྱུར་འགྲོ་གི་རྫས་མེད་རེད། རེད་མ་རེད། འོ་ལགས་སོ། དཔེ་འདྲ་བོ་ཆ་བཞག་ན་རེད་བ། དཔེར་ན་འདི་ཆུ་འདི། ཆུ་འདི་ད་འདི་ལེ་མོན་དང་མང་པོ་སྤྲད་བཞག་འདུག་བ། ཆུ་འདི་འདི་ནང་ལ་བཞག་ད་འདི་ངས་ཕོར་པ་གཞན་པ་ཅིག་བསྡད་བཞག་ཕོར་པ་གཞན་པ་འདི་རེད་བ། ཕོར་པ་གཞན་པ་འདི་སྟོང་པ་སྟོང་ཉིད་བྱས། གཅིག་འདི་ནང་ལོགས་ལ་ཆུ་ཡོད་པ་བྱས། ད་ཆུ་ངས་ཟླ་བ་གཅིག་ཏུ་བཞག་བཞག་གི་ཡིན་ན། ག་འདི་འབུ་རྒྱག་གི་རེད། ཆུ་ཡོད་པ་ནི་འབུ་རྒྱག་གི་རེད་བ། ཕར་ཕྱོགས་འདི་ནང་ལོགས་ལ་ཁྱེད་རང་གི་རེད་བ། འདི་ནང་ལོགས་ལ་ཇུས་དང་ཆུ་བྱས་ན་ག་རེ་འབུ་བཏུང་བ་རྒྱག་གི་རེད། ཇུས་མང་མདོག་ཁ་རྒྱག་གི་རེད་བ། ད་དང་པོ་འདི་འདི་ནང་ལོགས་ཆུ་ཡོད་རེད། ད་ཆུ་ཆུ་རྐྱང་བྱས། གཉིས་པ་འདི་ནང་ལོགས་ལ་སྟོང་པ་རེད། ཨ་ནི་ངས་ག་ལབ་རེད། ཇུས་ཡོད་དྲན་ཨ་ཟེར་ད། ཇུས་ཡོད་དྲན་ཨ། ད་ཟླ་བ་གཅིག་གི་རྗེས་ལ་ག་འདི་ལ་ཆུ་རྒྱག་གི་རེད། འབུ་ལ་ཆུ་འབུ་ཇུས་ལ་ཆུ་རྒྱག་གི་རེད་མ་རེད། འབུ་ལ་ག་རེ་ཇུས་ལ་འབུ་རྒྱག་གི་ཡོད་རེད། ཆུ་འདིར་འབུ་དུ་བ་རྒྱག་གི་རེད། ལ། ཇུས་མེད་པ་ནི་ཇུས་དེ་ཇུས་བསམ་བློ་བཏང་ལ་ར། རྟོག་པས་བཏགས་པ་ཇུས་ཟེར་མ་གཏོགས་ཇུས་མེད་པ་ནི་ཇུས་ཁྱེད་རང་ཚོ་འོ་སོང་འདིའི་ནང་ལ་ཇུས་ག་རེ་རེད། བསམ་བློས་བཟོས་བཞག་པའི་ཇུས་ཟེར་ཇུས་མེད་པ། སོང་བསམ་བློས་བཟོས་བཞག་པའི་ཇུས་དེར་འབུ་རྒྱག་གི་རེད་དང་ཆུ་དེར་འབུ་རྒྱག་གི་རེད། ཆུ་དེར་འབུ་རྒྱག་གི་འདུག་ཨ། བསམ་ལེབ་བཟོས་ཇུས་ག་ཞིག་འབུ་རྒྱག་གི་ཡོད་མ་རེད། ཁོ་ལ་རྫས་ཡོད་མ་རེད། འགྱུར་བ་འགྲོ་བའི་རྫས་ཡོད་མ་རེད་ཟེར་བ། སྔོན་མ་པའི་དང་པོ་འབུ་མེད་པ་ཅང་ག་ལེ་ག་ལེ་ཆུ་སྙིགས་ཆགས། ཨ་ནི་དེ་ནི་འབུ་རྒྱག་དེ་མེད་རེད། རྫས་མེད་པ་ཡིན་ཙང་འགྱུར་བ་འགྲོ་བའི་རྫས་མེད་རེད། འགྱུར་བ་འགྲོ་བ་མེད་ན་མི་རྟག་པ་མ་རེད། རེད་བ། རེད་ཙང་གོམ་པ་དང་པོ་དེ་ག་རེ་ཡིན་པ། རྫས་མི་འདུག་བཤད། གོམ་པ་གཉིས་པ་དེ་ལ་རྫས་མེད་པ་ཡིན་ཙང་འགྱུར་བ་འགྲོ་བའི་རྫས་མི་འདུག་གཉིས་བཤད། འགྱུར་བ་འགྲོ་བའི་རྫས་མེད་པ་ཡིན་ཙང་མི་རྟག་པ་མ་རེད་ཟེར་གསུམ་བྱས། མི་རྟག་པ་མ་ཡིན་ན་ཡོད་པ་གང་ཞིག་ལ་མི་རྟག་པ་མ་ཡིན་ན། རྟག་པ་ཡིན་དགོས་རེད་ཟེར། རེད་སོང་། ཡོད་པ་གང་ཞིག་ལ་མི་རྟག་པ་མ་ཡིན་ན་རྟག་པ་ཡིན་དགོས་རེད། ཨ་ལས་འདི་ཁྱད་པར་ནོར་བ་དང་པོ་ག་རེ་ཡིན་པ། ལག་པ་སྟོང་པ་འདི་ལ་རྫས་མི་འདུག་ཟེར། ད་ལག་པ་སྟོང་པ་འདི་ལ་མེ་ཏོག་མེ་ཏོག་འདུག་མི་འདུག་ལ། དེ་ངའི་ལག་པ་མེ་ཏོག་འདུག་མི་འདུག་མེ་ཏོག་མི་འདུག་མེ་ཏོག་མེད་པ་འདུག་མི་འདུག་ཨོ་ད་མེ་ཏོག་མེད་པ་འདུག་ཨ། ཡིན་མདོག་མེ་ཏོག་མེད་པ་དེ་ལ་རྫས་མེད་རེད། དང་པོ་དེ་རེད་མ་རེད། མེ་ཏོག་མེད་པ་དེ་ལ་རྫས་མི་འདུག་རྫས་འདུག་མི་འདུག་རྫས་མི་འདུག་དང་པོ་དེ་བཤད། ད་གཉིས་པ་དེ་ག་རེ། རྫས་མེད་པ་ཡིན་ཙང་འགྱུར་བ་འགྲོ་མཁན་གྱི་རྫས་མི་འདུག་འགྱུར་བ་འགྲོ་མཁན་གྱི་རྫས་མི་འདུག་འགྱུར་བ་འགྲོ་བ་ལ་རྫས་ཤིག་དགོས་རེད་བ། དཔེར་ན་ད་ནི་དེ་དེའི་སྐབས་སུ་བསམ་བློའི་སྟེང་དུ་ཇུས་ཡོད་དྲན་ཇུས་སུ་འབུ་རྒྱག་གི་མི་འདུག་བ། དེ་བར་ཆུ་དེར་འབུ་རྒྱག་གི་འདུག་བ། ཇུས་དངོས་གནས་འབུ་རྒྱག་གི་འདུག་བ། དེ་ཁོ་འགྱུར་བ་འགྲོ་གི་ཡོད་རྟགས་རེད་བ། ཆུ་འགྱུར་བ་འགྲོ་གི་ཡོད་མ་རེད་བ། ད་སོང་ཙང་མེ་ཏོག་མེད་པ་ཟེར་དེ་ལ་མེ་ཏོག་མེད་པ་དེ་མེ་ཏོག་མེད་པ་དེ་རེད་ད། ད་མེ་ཏོག་མེད་པ་དེ་མེ་ཏོག་མེད་པ་འདུག་མི་འདུག་ངའི་ལག་པའི་སྒང་ལ། ལ། ཐུབ་བསྟན་ལ་མེ་ཏོག་མེད་པ་འདུག་མི་འདུག་མེ་ཏོག་མེད་པ་འདུག་འོ་ལགས་སོ། མེ་ཏོག་མེད་པ་འདུག་ད་དེ་ནས་ཨ་ཅག་སི་ཏུ་ག་ལ་མེ་ཏོག་མེད་པ་འདུག་མི་འདུག་འདུག་འོ་ཡ་མེ་ཏོག་མེད་པ་འདུག་ད་མེ་ཏོག་མེད་པ་དེ་རྫས་སུ་གྲུབ་པ་འདུག་མི་འདུག་རྫས་སུ་གྲུབ་མི་འདུག་ད་དེ་དང་པོ་དེ་རྫས་སུ་མེད་པ་བྱས། མེ་ཏོག་མེད་པ་དེ་ཁྱད་གཞི་བྱས། དེ་རྫས་སུ་གྲུབ་མི་འདུག་ད་གཉིས་པ་དེ་ལ་རྫས་སུ་གྲུབ་མེད་པ་ཡིན་ཙང་འགྱུར་འགྲོ་གི་མ་རེད། རྫས་སུ་གྲུབ་པའི་གི་རོ་འགྱུར་འགྲོ་བའི་གི་རྫས་མི་འདུག་གཉིས་བྱས། འགྱུར་འགྲོ་བའི་རྫས་མེད་པ་ཡིན་ཙང་ཨ་ནི་མི་རྟག་པ་མ་རེད། འགྱུར་འགྲོ་གི་ཡོད་མ་རེད་བ། མི་རྟག་པ་སུ་འགྱུར་འགྲོ་གི་རེད་བ། མི་རྟག་པ་མ་རེད། མི་རྟག་པ་མ་ཡིན་ན་ཡོད་པ་གང་ཞིག་ཡོད་པ་གཞིར་བཞག་བྱས། མི་རྟག་པ་མ་ཡིན་ན་རྟག་པ་ཡིན་དགོས་རེད་ཟེར། ཡོད་པ་གང་ཞིག་མི་རྟག་པ་མ་ཡིན་ན་རྟག་པ་ཡིན་དགོས་རེད་ཟེར། དེ་སོང་ང་། དེ་འགྲིག་པ་བྱས། ད་དེ་མི་ཚ་མེ་ཏོག་མེད་པ་ཟེར་དེ་མེ་ཏོག་མེད་པ་དེ་རྟག་པ་རེད་དོ་མི་རྟག་པ་རེད་དོ། འོ་ད་ལྟ་རྒྱུ་མཚན་དེ་ཚོར་བལྟས་ཡོང་དུས་མེ་ཏོག་མེད་པ་དེ་རྟག་པ་རེད་དོ་མི་རྟག་པ་རེད་དོ། འོ་མེ་ཏོག་མེད་པ་རྟག་པ་རེད་དོ། ད་མེད་པ་མེད་པ་ཟེར་ཞིག་འདུག་བ། མེད་པ་མེད་མེ་ཏོག་མེད་པ། ད་མེ་ཏོག་མེད་པ། ལག་པ་ལ་ཅོག་ལེཊ་མེད་པ། ད་ག་ནང་བཞིན་མེ་ཏོག་དེ་ཅོག་ལེཊ་མ་ཡིན་པ། མེད་པ་མ་ཡིན་པ། མེ་ཏོག་དེ་ཨ་ནི་ཅོག་ལེཊ་མ་ཡིན་པ། མེ་ཏོག་དེ་ད་ག་ཚོད་རེད། འོ་དེ་ད་ག་འདྲ་ཡིན། མེད་པ་མེད་པ་ཟེར་ཞིག་འདུག་བ། དེ་ཚང་མ་ལོ་རྟག་པ་ཆགས་ཀྱི་ཡོད་རེད། འོ་དེ་རྟག་པ་ཆགས་ཀྱི་ཡོད་རེད། མེད་པ་མེད་པ་ཟེར་རྟག་པ་ཆགས་ཀྱི་ཡོད་རེད། མེ་ཏོག་མེད་པ་ཟེར་རྟག་པ་རེད་འདུག་བ། རྫས་སུ་མི་འདུག་བ། འོ་དེ་ནང་བཞིན་བྱས་ནས་ད་ག་རེ་ཡིན་པ། འོ། ད། དེ་ད་འདི་འགྲིག་སོང་འདི་འགྲིག་སོང་འདི་འགྲིག་སོང་། མེ་ཏོག་མེད་པ་རྟག་པ་རེད་ཟེར་འགྲིག་སོང་། དེ་འགྲིག་པ་བྱས། ད་ང་ཚོ་འདུས་མ་བྱས་ནང་ལ་ཕར་འགྲོ་དགོས་རེད་ད། ད་འདུས་མ་བྱས་ནང་ལ་འགྲོ་དགོས་རེད། ད་འདུས་མ་བྱས་ནང་པ་དང་པོ་ལམ་སང་ཁོ་རང་འདུས་མ་བྱས་ནང་ཆོས་ཅན། དེ་ལབ་ན། གོ་བ་ཆགས་མ་གོ་བ་དང་པོ་ག་འགྲོ་དགོས་རེད། འདུ་བྱེད་ནམ་མཁའ་དེ། འདུ་བྱེད་ནམ་མཁའ་ཟེར་དཔེ་ཆའི་ནང་ལོགས་ལ། བུ་ག་ནམ་མཁའ་ཟེར་གྱི་ཡོད་རེད། བུ་ག་ནམ་མཁའ། བུ་ག་ནམ་མཁའ། ད་བུ་ག་ནམ་མཁའ་ཟེར་དེ་བུ་ག་ནམ་མཁའ་ཟེར་ང་ཚོ་མིག་མཐོང་ཡ་དེ་རེད། མིག་མཐོང་ཡ་དེ། མིག་མཐོང་ཡ་དེ་གི་ནམ་མཁའ་དེ་དེ་འདུ་བྱེད་ཡིན་ཟེར་བ་རེད། དེ་འདུ་བྱེད་ཡིན་ཟེར་བ། དེ་འདུ་བྱེད་ཡིན། ད་དེ་འདུ་བྱེད་ཡིན་ད་ག་རེ་ཟེར་དེ་ང་ཚོ་དབང་པོའི་ཤེས་པའི་རེད་བ། ད་ག་དུ་དབང་ཤེས་ཚད་མ། དབང་ཤེས་ཚད་མ་དབང་ཤེས་ཡང་དག་པ། དབང་ཤེས་འཁྲུལ་པ་མེད་པ། དེ་གི་དབང་ཤེས་ཀྱིས་མཐོང་བསྡད་ཀྱི་འཁྲུལ་པ་མེད་པར་མཐོང་བསྡད། དབང་ཤེས་ལ་འཁྲུལ་པ་མཐོང་ཡ་ཡོད་རེད་ཡང་། དཔེར་ན་སྦྲུལ་མེད་པར་སྦྲུལ་མཐོང་ཡ་ཡོད་རེད། ཐག་པ་སྦྲུལ་མཐོང་ཡ་ཡོད་རེད། ཡིན་ནའི་དབང་ཤེས་ཀྱི་ག་ཚོད་འཁྲུལ་པ་མེད་པའི་དབང་ཤེས་རེད་བ། འཁྲུལ་པ་མེད་པའི་དབང་ཤེས་མ་འཁྲུལ་པའི་དབང་ཤེས། མ་འཁྲུལ་པའི་དབང་ཤེས་ཀྱིས་མཐོང་བསྡད་པ་དེ་དབང་ཤེས་མཐོང་བསྡད་པ་ཚང་མ་ལོ། ཨ་ནི་འདི་ཡིན་ལབ་པ་རེད། མི་རྟག་པ་ཡིན་ལ་དངོས་པོ་ཡིན་ལབ་པ་རེད། རྟག་པའི་རིགས་དེ་མ་འཁྲུལ་པའི་ཤེས་པས་མ་འཁྲུལ་པའི་དབང་ཤེས་ཀྱིས་མཐོང་གི་ཡོད་མ་རེད། དབང་པོའི་ཤེས་པས། མ་འཁྲུལ་པའི་དབང་པོའི་ཤེས་པས་མཐོང་བསྡད་དེ་དངོས་པོ་འདུ་བྱེད་ཡིན་ལབ་པ་རེད། སོང་ཙང་ང་ཚོས་ད་ལྟ་ནམ་མཁའ་མཐོང་བསྡད་དེ། མ་འཁྲུལ་པའི་ཤེས་པས་མཐོང་གི་ཡོད་རེད། འོ་དེ་འདུ་བྱེད་ཆགས་པ་རེད། ང་ཚོའི་མིག་མཐོང་སྟོང་པ་ཞིག་འདུག་བ། འོ་དེ་འདུ་བྱེད་ནམ་མཁའ་ཟེར་ཚར། ཡང་མིན་ན་བུ་ག་ནམ་མཁའ་ཟེར། དང་པོ་དེ་འགྲིག་པ་བྱས། ད་བུ་ག་ནམ་མཁའ་དེ་ལ་ཁྱད་ཆོས་མང་པོ་ཞེ་པོ་ཡོད་པས་ན་བུ་ག་ནམ་མཁའ་དེ་མི་རྟག་པ་རེད། བུ་ག་ནམ་མཁའ་དེ་ཤེས་བྱ་རེད། འོ་ད་བུ་ག་ནམ་མཁའ་དེ་ཨ་ནི། ཅིག་ཁ་སོ་ཚད་མས་རྟོགས་ཀྱི་ཡོད་རེད། འོ་དེ་འདྲ་ཞིག་ཁོ་ལ་ཁྱད་ཆོས་མང་པོ་ཞེ་པོ་ཡོད་པའི་ནང་ལོགས་ནས། ད་བུ་ག་ནམ་མཁའ་དེ་ལ་ཁྱད་ཆོས་གཅིག་ག་རེ་ཟེར་བ་ན། ད་ཁོ་ཚོ་མང་པོ་ཞིག་ལབ་སོང་ད་དེ། འདི་དཀོན་མཆོག་གིས་གསལ་པོ་ཞེ་པོ་ལབ་སོང་ཨ། བུམ་པ་ནམ་མཁའ་འདི་རེད་བ། བུམ་པ་ནམ་མཁའ་འདི་ལ་ཁྱད་ཆོས་གཅིག་ག་རེ་ལབ་གི་ཡིན་ན། ད་ཁོ་ལ་ཁྱད་ཆོས་མང་པོ་འདུག་བ། ཁྱད་ཆོས་གཅིག་ག་རེ་ཟེར་ན་བུམ་པ་ནམ་མཁའ་འདི་ལ་ཐོགས་པ་དང་རེག་པ་མེད་རེད། ཐོགས་པ་དང་རེག་པ། ཐོགས་པ་ཟེར་ན་ག་རེ། དཔེར་ན་ཕ་གི་ཅིག་ག་སོ་རེད། ཕ་གི་རྩིག་པ་རུ་བརྗོད་པ་ན་རྩིག་པ་དང་ཤ་ག་འགྲོ་དང་བསྡམ་གི་འདུག་བ། འོ་དེ་ཐོགས་ཀྱི་ཡོད་རེད། བུམ་པ་ཅན་ནམ་མཁའ་ལ་ཐོགས་ཡ་མེད་རེད། ང་ཚོ་ཁ་ཐུག་འགྲོ་བ་བསྡམ་གི་མ་རེད། ད་རེག་པ་སུའི་ལག་པས་རེག་རྒྱུ་ཡོད་པ། ལག་པས་རེག་ཡ་ཡོད་མ་རེད། རེད་བ། དེ་ད་ལྟ་ནམ་མཁའ་དེ་ལ་ལག་པས་རེག་ཡ་ཡོད་མ་རེད། ཐོགས་ཡ་ཡོད་མ་རེད། འོ་ས་ལག་པས་རེག་པ་དང་ཐོགས་པ་དེ་མེད་པ། མེད་ཐོགས་མེད་པ་ལ་ཡིན་པ། མེད་ཐོགས་མེད་པ་སུ་རྟག་པ་རེད་སོང་ཨ། ཐོགས་པ་དང་རེག་པ་མེད་པ་ཟེར་གྱི་འདུག་བ། དེ་རྟག་པ་ཆགས་ཀྱི་ཡོད་རེད། ཐོགས་པ་དང་རེག་པ་དེ་མེད་པ་ཟེར་རྟག་པ་ཆགས་རེད། ད་བུམ་པ་ཅན་དེ་བུམ་པ་ནམ་མཁའ་དེ་ལ་ཁྱད་ཆོས་མང་པོ་ཡོད་པའི་ནང་ནས་ཐོགས་རེག་བཀག་ཙམ་ཟེར་གྱི་འདུག་བ། ཐོགས་རེག་མེད་པ་ཟེར་གྱི་ཡོད་རེད། ཐོགས་རེག་མེད་པའི་ཆ་དེ། ཐོགས་རེག་མེད་པའི་ཆ་དེ་རེད་བ། ཐོགས་རེག་མེད་པའི་ཆ། མེད་ཐོགས་མེད་པའི་ཆ། མེད་ཐོགས་མེད་པ། ཐོགས་རེག་མེད་པ། ཨོ། མེད་པ་མེད་པ་མེད་པ་ཟེར་ཚང་མ་ལོ་རྟག་པ་ཆགས་འགྲོ་གི་ཡོད་རེད། མེད་ཐོགས་མེད་པ་རྟག་པ་རེད་འདུག་འོ་འདི་ག་ནི་ཐོགས་རེག་མེད་པ་རྟག་པ་རེད། འོ་ད་ཐོགས་རེག་མེད་པ་ཟེར་དུས་དེ་ལ་མིང་བཏགས་རེད། མིང་ག་རེ་བཏགས་རེད། འདུས་མ་བྱས་ནམ་མཁའ་མིང་བཏགས་རེད། ཁོ་རྟག་པ་རེད་འདོད་རེད། འདུས་མ་བྱས་རེད་འདོད་ཡོད་རེད། ཨ་ནི་འདི་ག་ལ་འདུས་མ་བྱས་ནམ་མཁའ་མིང་བཏགས་རེད། ད་འདི་འདུས་མ་བྱས་ནམ་མཁའ་རེད་སོང་ཨ། ད་ཐོགས་རེག་མེད་པའི་ཆ་དེ། ཐོགས་རེག་མེད་པའི་ཆ་འདུས་མ་བྱས་ནམ་མཁའ་བཞག་ནས་འདི་རྟག་པ་ཡིན་ད་ག་རེ། ཁོ་ཡོད་ནི་ཡོད་རེད། ཡོད་ནི་ཡོད་རེད། ཡོད་པ་གང་ཞིག་ལ་ཁོ་ལ་རྫས་སུ་གྲུབ་པ་ཡོད་མ་རེད། ཁ་མེད་པ་མེད་པ་ཟེར་རྫས་མེད་རེད། རྫས་མེད་པ་ཡིན་ཙང་རེད་བ། རྫས་མེད་པ་ཡིན་ཙང་ཁོ་འགྱུར་འགྲོ་གི་ཡོད་མ་རེད། འགྱུར་མ་འགྲོ་ཙང་མི་རྟག་པ་མ་རེད། མི་རྟག་པ་མ་ཡིན་པ་ཡིན་ཙང་ཡོད་ནི་ཡོད་རེད། ཨ་ནི་མི་རྟག་པ་མ་ཡིན་ན། རྟག་པ་ཡིན་དགོས་ཡོད་རེད། ད་རྟག་པ་ཡིན་ད་འདི་རེད། འདུས་མ་བྱས་ནམ་མཁའ་རྟག་པ་ཡིན་ད་འདི་འགྲིག་སོང་ང་། ད་དེ་སི་ཡ། ད་ད་ལྟ་དེ། ང་ཚོའི་དེ་ག་ཚོད་དཀོན་མཆོག་ལགས་ཀྱིས་འདི་ཞིག་ལབ་སོང་ང་། ག་ཚོད་རེད། ཨའི་སོ་ལེཊ་ལབ་སོང་ང་། ཨའི་སོ་ལེཊ་ཟེར་ཏེ་ད་ལྟ་དེ་རྒན་ལགས་ཀྱིས་དེ་བུམ་པའི་ལྡོག་པ་དང་གཅིག་གསུངས་སོང་། ལྡོག་པ་ང་ཚོ་རྙོག་དྲ་མང་བཟོས་སོང་ང་། ལྡོག་པ་ལྡོག་པ་ཐོག་ཨའི་སོ་ལེཊ་ཟེར་ཏེ། ད་དེ་སི་ཡ། ད་ལྟ་དཔེར་ན་དེ་ནམ་མཁའ་དེ་ལ་ཁྱད་ཆོས་ག་ཚོད་ཡོད་རེད། གྲངས་ལས་འདས་པ་ཡོད་རེད། མེ་ཏོག་ལ་ཁྱད་ཆོས་ག་ཚོད་ཡོད་རེད། ཁྱད་ཆོས་གྲངས་ལས་འདས་པ་ཡོད་རེད། མེ་ཏོག་དེ་ཀ་བ་མ་རེད། མེ་ཏོག་དེ་ཅོག་ལེ་མ་རེད། མེ་ཏོག་དེ་ཁང་པ་མ་རེད། མེ་ཏོག་དེ་ཨ་ནི་བྱས་པ་རེད་འདུག་མེ་ཏོག་དེ་མི་རྟག་པ་རེད། མེ་ཏོག་དེ་ཤེས་བྱ་རེད་ཤག་ཟེར་མེ་ཏོག་ཁྱད་ཆོས་ག་ཚོད་འདུག་དེ་འདྲས། ཁྱད་ཆོས་མཐའ་ཡས་པ་གྲངས་ལས་འདས་པ་ཞིག་ཡོད་རེད། ཡོད་པ་ཡོད་ཙང་ཁྱད་ཆོས་གྲངས་ལས་འདས་པ་ནང་ལོགས་ནས་ང་ཚོས་མེ་ཏོག་མཐོང་འདོད་རེད་པ། ཁྱད་ཆོས་ཚང་མ་མཐོང་གི་འདུག་ཁྱད་ཆོས་ཚང་མ་མཐོང་གི་འདུག་མཐོང་མི་འདུག་མེ་ཏོག་མཐོང་ཡོང་དུས་ལ། ཨོ་ཁྱད་ཆོས་ཚང་མ་མཐོང་མི་འདུག་བ། ཨ་ནི་ཁྱད་ཆོས་རེ་རེ་འདི་མེ་ཏོག་འདི་ཅོག་ལེ་རེད་པས་ལབ་ན། ཨ་མ་རེད་མ་རེད་ལབ་ཐུབ་ད། མེ་ཏོག་འདི་པ་ལ་སི་ཊིག་རེད། མེ་ཏོག་དངོས་བདེན་རེད་ཟེར་ན། རེད་བ། ཨ་ནི་ཚུར་འཁྲིས་ལ་ཡོང་དགོས་ད། འཁྲིས་ལ་ཡོང་དགོས་ལྟ་དགོས། ཐག་ཆོད་མི་འདུག་བ། ཐག་ཆོད་མི་འདུག་བ། འཁྲིས་ལ་ཡོང་ལྟ་དགོས་ད། ཨོ། ཁྱད་ཆོས་ཁ་ཤས་ཕྲ་མོ་ཡོད་རེད། ཁྱད་ཆོས་ཁ་ཤས་རགས་པ་ཡོད་རེད། ཡིན་ནའང་ཁྱད་ཆོས་ག་ཚོད་ཡོད་རེད། གྲངས་ལས་འདས་པ་ཅིག་ཡོད་རེད་ཟེར། ད་ཁྱད་ཆོས་གྲངས་ལས་འདས་པ་ཡོད་པའི་ནང་ལོགས་ནས་ཁྱེད་རང་གི་བསམ་བློའི་རེད་བ། ཁྱད་ཆོས་ག་རེ་བསྒྲུབས་ནས་སོ་སོའི་འདོད་པ་རེད། ཁྱད་ཆོས་གྲངས་ལས་འདས་པ་ཡོད་པའི་ནང་ལོགས་ནས་དཔེར་ན་མེ་ཏོག་དེ་རེད་བ། མེ་ཏོག་དེ་ཅོག་ལེ་མ་རེད་ལབ་ཀྱི། ཅོག་ལེ་གིས་སྟོང་པ། ད་མེ་ཏོག་རྟག་པ་རེད་པས་ཟེར་ན། ཧེ་མེ་ཏོག་རྟག་པ་རེད་པས། རྟག་པ་མ་རེད། མེ་ཏོག་དེ་རྟག་པས་སྟོང་པ། ད་མེ་ཏོག་བདེན་པར་གྲུབ་པ་རེད་པས། བདེན་པར་གྲུབ་པ་མ་རེད། ཨ་ནི་ག་རེ། བདེན་པར་གྲུབ་པས་སྟོང་པ། ཨོ། ད་སྟོང་པ་སྟོང་པ་མེད་པ་མེད་པ་ཟེར་བ་འདི་ཚང་མ་རྟག་པ་ཆགས་ཀྱི་ཡོད་རེད། ད་དེ་སི་ཡ། ད་མེ་ཏོག་དེ་ཟེར་བ། མེ་ཏོག་དེ་ཨ་ནི། མེ་ཏོག་དེ་ཁྱད་ཆོས་མང་པོ་ཡོད་པའི་ནང་ལོགས་ནས་མེ་ཏོག་ཁྱད་ཆོས་ཁ་ཤས་རགས་པ། ཁྱད་ཆོས་ཁ་ཤས་ཕྲ་མོ། མེ་ཏོག་བདེན་པར་གྲུབ་པས་སྟོང་པ་ཟེར་ཁྱད་ཆོས་ཕྲ་མོ་ཞེ་པོ་ཅིག་རེད། ཁྱད་ཆོས་ཕྲ་མོ་ཡོད་རེད། ད་ཁྱད་ཆོས་ཕྲ་མོ་དེ་བསམ་བློའི་ནང་ལོགས་རེད་བ། བསམ་བློའི་ཤེས་པས་ཁྱད་ཆོས་མང་པོ་ཡོད་པའི་ནང་ལོགས་ནས་མེ་ཏོག་བདེན་པར་གྲུབ་པས་སྟོང་པ་ཟེར་ཏེ་ཁྱད་ཆོས་དེ་ཚུར་གཅིག་པོ་ཡར་བཏོན་བྱས། ཁོ་མེ་ཏོག་བདེན་པར་གྲུབ་པས་སྟོང་པ་བསམ་བློ་བཏང་རེད་མ་གཏོགས་མེ་ཏོག་མི་རྟག་པ་དང་མེ་ཏོག་དེ་ཨ་ནི་ངས་ཉོས་ཡིན་དང་མེ་ཏོག་དེ་ཨ་ནི་ཕ་གི་ཏི་སི་ཁ་སོ་ཏི་སི་མ་རེད། ཁ་སང་ག་དུས་ཏི་སི་ག་ཐོན་འདུག་ཡ། ཏི་པེ་ཧྲག་སོ་ནས། མེ་ཏོག་དེ་ཏི་པེ་ཧྲག་སོ་ལེར་སོ་དེ་རིང་བསམ་བཏང་མོ་བ་བྱས། མེ་ཏོག་བདེན་པར་གྲུབ་པས་སྟོང་པ་རེད་ཟེར། མེ་ཏོག་དེ་ཁྱད་ཆོས་མང་པོ་ཡོད་ན་ཁྱད་ཆོས་གཅིག་གྲུབ་སོང་ཨ། ཁྱད་ཆོས་གཅིག་གྲུབ་སོང་ཨ། ཨོ། གང་སྒྲུབ་ཡག་གི་ཁྱད་ཆོས་གཅིག་དེ་ལ་མེ་ཏོག་གི་བདེན་པར་གྲུབ་པས་སྟོང་པའི་ལྡོག་པ་ལ་རེད། ད་ད་འདི་དཀོན་མཆོག་འདི་ལ་སོང་ཨ། དཀོན་མཆོག་ལགས་ཀྱིས་isolate of the emptiness of ག་རེ་ག་རེ་ཡིན་པ། Emptiness of obstruction ཟེར། ད་དེ་ལ་isolate of isolate ལྡོག་པ་ཟེར་གྱི་ཡོད་རེད། ཁྱད་ཆོས་གཅིག་སྒྲུབ་ཡས་དེ། ཁྱད་ཆོས་གཅིག་སྒྲུབ་ཡས་དེ་isolate of the emptiness of objective existence, objective reality. ད་དེ་མེ་ཏོག་ལ་ཁྱད་ཆོས་མང་པོ་ཡོད་པའི་ནང་ནས་ཁྱད་ཆོས་མེ་ཏོག་བདེན་པར་གྲུབ་པས་སྟོང་པ། སྟོང་པའི་ལྡོག་པ་ལབ་ཡོང་དུས་ཙམ་པ་ལ་བདེན་པར་གྲུབ་པས་སྟོང་པ་དེ་གཅིག་པོ་ཚུར་སྟོན་རེད། བདེན་པར་གྲུབ་པས་སྟོང་པ་གཅིག་པོ་སྟོན་ཡོད་མ་རེད། སེམས་ཀྱིས་སྟོན་རེད། རྟོག་པས་སྟོན་རེད། རྟོག་པས་སྟོན་རེད་མ་གཏོགས་དངོས་གནས་ཚུལ་བསྟན་ཡོད་མ་རེད། མ་གཏོགས་བདེན་པར་གྲུབ་པས་སྟོང་པ་ཚུར་སྟོན་མི་འདུག་དེ་བཞག་བྱས་ཡོད་མ་རེད། ཡིན་ནའི་རྟོག་པས་སྟོན་གྱི་ཡོད་རེད། རྟོག་པས་སྟོན་པ་ཡིན་ཙང་དེ་ལ་ལྡོག་པ་ཟེར། རྟོག་པས་གང་སྟོན་བཞག་པའི་གི་ཨ་ནི་མེད་ལྡོག་བདེན་པར་གྲུབ་པས་སྟོང་པའི་ཁྱད་ཆོས་ཡོད་རེད་བ། དེ་ལ་ལྡོག་པ་ཟེར་རེད། ད་མེད་ལྡོག་བདེན་པར་གྲུབ་པས་སྟོང་པའི་ལྡོག་པ་ཟེར་ཏེ། ད་སོང་ཙང་དེ་ཟེར་ཡ། ད་ང་ཚོ་འདི་ག་སུ་རེད། འདི་འོ་རེད། ད་མེད་ལྡོག་དེ་ལ་ཁྱད་ཆོས་མང་པོ་ཡོད་པའི་ནང་ལོགས་ནས། ད་རེད་བ། དེ་ཟེར་ཡ། ད་མེད་ལྡོག་དེ་ངས་ད་ལྟ་མེད་ལྡོག་དེ་ངའི་ལག་པ་གཡོན་པ་ནས་ལག་པ་གཡོན་པ་ལ་གཡས་པ་ལ་ཚུར་རྩིས་རེད་སོང་ཨ། ཡང་མིན་དེ་ཟེར། མེད་ལྡོག་ད་མེད་ལྡོག་འདི་ཡོད་པའི་སྐབས་ལ་མེད་ལྡོག་དེ་ལ་ཁྱད་ཆོས་ག་ཚོད་ཡོད་རེད། ཁྱད་ཆོས་མཐའ་ཡས་པ་ཅིག་གྲངས་འདས་པ་ཅིག་ཡོད་རེད་བ། ད་མེད་ལྡོག་དེ་མེད་དྲག་བཏང་སོང་མེད་ལྡོག་མེད་པ་ཆགས་འགྲོ་དུས་མེད་ལྡོག་དེ་ཁྱད་ཆོས་ཚང་མ་ག་རེ་ཆགས་འགྲོ་རེད། ཚང་མ་མེད་པ་ཆགས་འགྲོ་རེད། ཚང་མ་མེད་པ་ཆགས་འགྲོ་རེད། འོ་ད་དེ་མེད་ལྡོག་གང་དུ་འགྲོ་ས་དེ་ལ་མེད་ལྡོག་ཁྱད་ཆོས་མཉམ་དུ་འགྲོ་གི་འདུག་འགྲོ་གི་འདུག་འགྲོ་མ་འདུག་མེད་ལྡོག་དེ་དེ་ནས་ཨ་ནི་ཡང་འདི་ལ་ཁྱེར་འགྲོ་ར་ཡང་། འདི་ལ་ཁྱེར་འགྲོ་ར་འདི་ལ་ཁྱེར་འགྲོ་དུས་ཡང་མེད་ལྡོག་ཁྱད་ཆོས་ཚང་མ་མཉམ་དུ་འགྲོ་ར་བ། རེད་བ། མཉམ་དུ་འགྲོ་རེད། ད། མེད་ལྡོག་དེ་དང་མེད་ལྡོག་ཁྱད་ཆོས་དབྱེ་བ་འབྱེད་མེད་རེད། ཡིན་ན་ཡང་། དངོས་པོའི་ཆ་ནས་དབྱེ་བ་འབྱེད་མེད་རེད། བསམ་བློའི་དབྱེ་བ་འབྱེད་ཡོད་རེད། བསམ་བློའི་རེད་བ། མེད་ལྡོག་ལ་མེད་ལྡོག་སྟོང་ཉིད་བསམ་བློ་མ་འཁོར་བ་ལ་མེད་ལྡོག་བསམ་བློ་འཁོར་ཐུབ་ཡོད་རེད། ད་ཡང་མེད་ལྡོག་བསམ་བློ་མ་བཏང་བ་བྱས་མེད་ལྡོག་གི་སྟོང་ཉིད་གཅིག་པོ་བསམ་བློ་བཏང་ཡོད་རེད། འོ་ད་དེ། རྟོག་པས་དབྱེ་བ་འབྱེད་ཐུབ་ཡོད་རེད། རྟོག་པས་དབྱེ་བ་འབྱེད་ཀྱི་ཡོད་རེད། ཡུལ་གྱི་ངོས་ནས་དབྱེ་བ་འབྱེད་མེད་རེད། སོ་རྟོག་པས་དབྱེ་བ་འབྱེད་དོ། གང་རྟོག་པས་དབྱེ་བ་འབྱེད་བྱས་རྟོག་པས་བསྒྲུབས་བཞག་པའི་གི། ཨ་ནི། མེད་ལྡོག་བདེན་པར་གྲུབ་པས་སྟོང་པ། མེད་ལྡོག་གི་སྟོང་པ་ཉིད་ཟེར་ཏེ། འོ་འདི་ལ། ཨ་ནི་རྟོག་པས་གང་བསྒྲུབས་བཞག་པའི་མེད་ལྡོག་གི་སྟོང་པ་ཉིད་གཞན་པ་ཚང་མ་དབྱེ་བ་ཕར་ཟུར་དུ་བཏོན་ནས་བསྒྲུབས་བཞག་པ་དེ་ལ་མེད་ལྡོག་གི་སྟོང་ཉིད་ཀྱི་ལྡོག་པ་ཟེར། ད་ལྡོག་པ་ཟེར་ཟིན་པ་ལ། ད་ལི་ད་འདི་བལྟས་བཞག་ཤོག་འདི་ཁྱད་པར་མི་འདུག་ད་ང་ཚོ་ག་རེ་ཟེར་གི་ཡིན་ན། འདུས་མ་བྱས་ནམ་མཁའ་རྟག་པ་ཡིན་ད་འགྲིག་སོང་འགྲིག་མ་སོང་། འོ་ད་འདུག་སོང་དེ་ཆ་བཞག་ད། འོ། 80%ད་ངས་ཧ་གོ་སོང་ཆ་བཞག་ད། འདུས་མ་བྱས་ནམ་མཁའ་རྟག་པ་ཡིན་པ་དེ། ཨ་ཅེ་གཡུ་སྒྲོན་ལགས། ཧ་གོ་སོང་། ག་ཚོད་བརྒྱ་ཆ། 50། ཨ་ནི་འོ་ལགས་སོ། ད་མེད་ལྡོག་འདི་ཡ་ལྷ་སྒྲོན་དྲི་བ་ཡོད་པས། ཡ་དྲི་བ་ཡོད་ཟེར་ནི་ཡ། གསུངས་ན་གསུངས་ན། ཁ་པར་ཡོད་པས། ཁ་པར་གནང་དང་ཁ་པར་ཁ་པར་ཁ་པར། Just that the non-composite space being not having substance, that is permanent for the reason that with the composite space we don't see the composite space also is not visible, it also does not have substance, but at the same time, though we don't see the substance, but still we say that it is impermanent. But with the non-composite space also, when we say absence of flower, there we are saying it is permanent for the reason that it is not visible to our sensory consciousness, not otherwise. ད་ལྷ་སྒྲོན་དྲི་བ་རྙོག་དྲ་ཚ་པོ་བཏང་འདུག་ད་ལྷ་སྒྲོན་དྲི་བ་འདི་བཏང་དགོས་དེ་སི་ཡ། ཨ་ཅེ་སྐལ་བཟང་ལྷན་རྒྱས། ལྷ་སྒྲོན་དྲི་བ་རྙོག་དྲ་ཚ་པོ་བཏང་འདུག་ད་འདི་ད་ལྟ་རྫས་ཟེར་ཞོར་རྫས། རྫས་ཟེར་ད་མེད་ལྡོག་མེད་པ་ཟེར་ཏེ་རྫས་མི་འདུག་ལ་རེད་བ། དཔེར་ན་ལག་པ་ལ་ག་རེ་འདུག་མེད་ལྡོག་འདུག་ད་ལག་པ་ལ་ག་རེ་འདུག་གས་མི་འདུག་སྟོང་པ་རེད་ཤག་ལ་རེད་བ། སྟོང་པ་རེད་ཤག་མེད་ལྡོག་འདུག་མི་འདུག་མི་འདུག་མེད་ལྡོག་མེད་པ་འདུག་བས། མེད་ལྡོག་མེད་པ་འདུག་ལ། མེད་ལྡོག་མེད་པ་ཡོད་ན་ནི། མེད་ལྡོག་མེད་པ་དེ་ད་ཅི་མི་ཕྱི་ལོགས་མི་གིས་སྟོང་པ་སྟོང་ཉིད་རུ་འདུག་ལ་རེད་བ། ད་ཁྱེད་རང་ཡང་མེད་ལྡོག་མེད་པ་འདུག་ལ་རེད་བ། ཁོ་ཚོས་སྟོང་པ་སྟོང་ཉིད་སུ་ག་ཟེར་གི་ཡོད་རེད། ཁོ་ཚོས་རྫས་མི་འདུག་ཟེར་གི་ཡོད་རེད། ད་ཁོ་ཚོས་སྟོང་པ་སྟོང་ཉིད་སུ་འདི་ན་རྫས་གས་མི་འདུག་ཅ་ལག་གས་མི་འདུག་ཟེར་གི་ཡོད་རེད་བ། ཅ་ལག་གས་མི་འདུག་འདི་ལ་རྫས་མི་འདུག་ད་དེ་བྱས་ན་འདུ་བྱེད་ནམ་མཁའ་ཅིག་ཡོད་རེད་བ། འདུ་བྱེད་ནམ་མཁའ་འདི་ལ་རྫས་ཡོད་རེད་ཡོད་མ་རེད་དྲི་བ་བཏང་རེད། ད་ལྷ་སྒྲོན་དྲི་བ་དེ་རེད། འདུ་བྱེད་ནམ་མཁའ་འདི་ལ་རྫས་ཡོད་རེད་ཡོད་མ་རེད། འདུ་བྱེད་ནམ་མཁའ་འདི་སྟོང་པ་རེད་འདུག་བ། རྫས་མི་འདུག་བ་ཟེར་གི་ཡོད་རེད་ཡ། ལན་ག་རེ་སྐྱོན་བ། འདུ་བྱེད་ནམ་མཁའ་རྫས་ཡོད་རེད་ཡོད་མ་རེད། རྫས་ཡོད་མ་རེད་ཟེར་བཞག་ཡ་ལ། འདུ་བྱེད་ནམ་མཁའ་རྫས་ཡོད། ཡ་ལ་ཁ་འདི་ལོ་ལ་ཁ་ལོ་ཁ་ཞིག་འགྲོ་འདི་ཡ། འདུ་བྱེད་ནམ་མཁའ་རྫས་ཡོད་མ་རེད་ཟེར་བཞག་ཀྱང་ད། ད་དེ་ནོར་ཡོད་ས་རེད་དགོངས་པ་བཞེས་ཀྱི་ཡོད་མ་རེད། ད་ནོར་ཡོད་ས་རེད་དགོངས་པ་བཞེས་ཀྱི་ཡོད་མ་རེད། ནོར་ཡོད་ས་དགོངས་པ་བཞེས་ན་ག་ལག་རྐྱང་མ་རེད་བ་ཡང་། སོ་སོས་བསམ་བཏང་ད། འདུ་བྱེད་ནམ་མཁའ་དེ་ག་ནས་མིག་མཐོང་དེ་སྟོང་པ་ཞིག་འདུག་བ། འདི་ལ་རྫས་ཡོད་ས་རེད་ཡོད་ས་མ་རེད། ལ་ཡོད་ས་མ་རེད་ཟེར། ད་ཡོད་ས་རེད་ཟེར་ཆགས་ཀྱང་ད། ཡོད་ས་རེད་ཟེར་མཁན་ཅིག་ལགས་སོ། ད་རྫས་ཡོད་སྟངས་འདི་ཡ་འདི་ཨ་ཅག་ཚེ་རོགས་ལ་སོང་ན་རྫས་ཡོད་སྟངས་ག་རེ་ཡིན་ས་རེད། འདུ་བྱེད་ནམ་མཁའ་འདི་ད་འགྱུར་བ་འགྲོ་ཡ་འདུག་ཟེར་བ། ད་འགྱུར་བ་འགྲོ་ཡ་འདུག་འགྱུར་བ་འགྲོ་ཡ་ཡོད་སྟངས་ག་རེ། ད་དེ་དེ་ཟེར་ཡ་འདི་ད་རྙོག་དྲ་ཚ་པོ་རེད་ཤག་ད་དེ་ང་ཚོ་སྟོང་ཉིད་ཚར་ས་མ་རེད་ད། དེ་ཨ་ཅག་ཚེ་རོགས་ན་འགྱུར་བ་འགྲོ་སྟངས་ག་རེ་མ། འདུ་བྱེད་ནམ་མཁའ་འགྱུར་བ་འགྲོ་སྟངས་སོང་ཟེར། མ་རེད་མ་རེད་མ་རེད། འགྱུར་བ་འགྲོ་སྟངས་ཡོད་པའི་རྒྱུ་མཚན་ག་རེ་ཡོད། ག་ཅི་ཟེར་ན་ད་སྟོང་པ་དེ་ངས་མིག་མཐོང་བ་དེ་གལ་སྲིད་ངས་ལག་པ་འཐེན་པ་ཡིན་ན་ནི་ག་ས་རྒྱུ་དང་རྐྱེན་གང་ཅིའི་ཆ་ནས་ཕ་བ་ཞིག་ཟ་གི། ཨོ་ད་དེའི་དཔེར་ན་དེ་སྟོང་པ་དེ་རེད་བ། ས་གཞི་སྟོང་པ་ཡོད་པ་ཞིག་ཨོ་ད་དེ་ཡིན་ཙང་ས་གཞི་སྟོང་པ་དང་ང་ཚོས་འདི་ཅ་ལག་མང་པོ་ཞིག་ཅ་ལག་འདི་ནང་བླུགས་བཞག་འགྲིག་འདུག་བ་ཟེར་འགྲོ། ཅ་ལག་པ་བླུགས་བཞག་བཀང་བཞག་ན་ས་གཞི་སྟོང་པ་དེ་མེད་པ་ཆགས་འགྲོ་གི་འདུག་བ། འགྱུར་བ་འགྲོ་གི་འདུག་བ། རེད་བ། ལགས་སོ། ད་འདི་གིས་ག་རེ་ཟེར་ན། མི་རྟག་པ་ཡིན་པར་བསྟན། མི་རྟག་པ་ཡིན་དུས་རྫས་སུ་གྲུབ་པ་རེད། ག་རེ་ཟེར་ན་རྒྱུ་དང་རྐྱེན་གྱིས་འགྱུར་བ་བཏང་ཡོད་འདུག་ད་ཨ་ཅེ་སྐལ་བཟང་འདི་ཨ་ཅེ་སི་རོགས་ལ་འོང་དེ་གསུངས་འདུག་ད། རྫས་སུ་གྲུབ་པ་རེད་གསུངས་འདུག་ད་དེ་ལ་ངས་དྲི་བ་ཞིག་བཏང་ཆོག་གི་ན། ཨ་ཅེ་སི་རོགས་དྲི་བ་བཏང་ཆོག་གི་ན། དྲི་བ་བཏང་། ལགས་སོ། དྲི་བ་བཏང་ཆོག་རེད་བ། ད་དེ་ལ་དྲི་བ་བཏང་འདི་དང་འདི་ཟེར་ཡ་འདི་ཟེར་ཡ་འདི་ཟེར་ཡ། ད་དེ་ཨ་ཅག་གིས་ད་ལྟ་དེ་འགྱུར་བ་འགྲོ་ཡོད་པའི་རྒྱུ་མཚན་དེ་ལ། རེད་བ། རྒྱུ་དང་འབྲས་བུའི་འགྱུར་བ་བཏང་ཡོད་རྒྱུ་མཚན་ག་རེ་ཟེར་ན། སྔོན་མ་སྟོང་པ་ཡོད་བསྡད་པ་དེ་ལ་ཨ་ནི་བྱེ་མ་བཀང་བ་དང་འོ་དེ་འདྲས་བྱས་པ་ཡིན་ན་ཨ་ནི་སྟོང་པ་དེ་མེད་པ་ཆགས་འགྲོ་གི་འདུག་བ། འདུས་མ་བྱས་པ་མེད་པ་ཆགས་འགྲོ་གི་འདུག་བ། ད་དེ་སུས་དེ་དེ་ཟེར་ཡ། སྒྲ་ཞིག་འདུག་བ། སྒྲ་དེ་རྒྱུན་རིང་དུ་གནས་སོང་། ལ་ད་དཔེ་དེ་མི་ལི་སེ་ཀེན་ཌི། མི་ལི་སེ་ཀེན་ཌི་ག་ཚོད་གནས་ཡོང་དེ་མི་ལི་སེ་ཀེན་ཌི་13་ཟིན་ན། ད་མི་ལི་སེ་ཀེན་ཌི་1་ཟིན་ག་ཤེད། ད་མི་ལི་1་ད་མ་རེད། མི་ལི་སེ་ཀེན་ཌི་10་ཟིན་གྱི་རེད། མི་ལི་སེ་ཀེན་ཌི་10་རེད་ད། རྒྱུན་རིང་རེད་དོ། ཐུང་ཐུང་མ་འདུག་མི་འདུག་ད་སྒྲ་དེ་མི་རྟག་པ་རེད་རྟག་པ་རེད། སྒྲ་དེ་རྟག་པ་རེད་པས། མི་ཚོ་ཧོན་ཐོར་སུ་འགྲོ་ཚར་ད། ཁོ་ཚོ་ཉི་མ་བཅུ་ཟིན་འདྲ་ག་རེ་བཟོ་དེ་འདྲ། མི་རྟག་པ་ན་མི་རྟག་པ་ཡག་ཤོས་དེ་རྟག་པ་རེད་ད་ཟེར་ཏེ། དེ་ཚོ་ཐུང་ཐུང་ན་མེད་པ་ཆགས་སོང་ཨ་ནི། རྟག་པ་རེད་མི་རྟག་རེད། མི་རྟག་པ་རེད་ཟེར། ད་མི་རྟག་པ་ཡིན་པ་ཙང་སྒྲ་དེ་ད་ཅི་ང་ཚོས་ཤོད་པ། མེ་ཏོག་འདི་ལ་ཁྱད་ཆོས་ག་ཚོད་ཡོད་རེད། ཚང་ནས་བདེ་བ་བརྗོད་ར། མེ་ཏོག་འདི་དཔེ་ཁོ་རང་ནས་མེ་རག་བཏང་བྱས་མེད་པ་ཆགས་འགྲོ་དུས་མེ་ཏོག་འདི་གི་ཁྱད་ཆོས་ཚང་མ་མེད་པ་ཆགས་འགྲོ་མཉམ་དུ། ཁྱད་གཞི་མེད་པ་ཆགས་དུས་ཁྱད་ཆོས་ཚང་མ་མེད་པ་ཆགས་འགྲོ་ར། ད་འདི་བཟོས་དུས་ད་སྒྲ་འདི་མི་རྟག་པ་རེད་པ། སྒྲ་འདི་མེད་པ་ཆགས་པ་དང་ད་འདི་ཐུང་ཐུང་མ་གནས་མ་སོང་། ད་མི་ལི་སེ་ཀེན་ཌི་1་གནས་པ་ཡིན་ན། སྒྲ་འདི་མེད་པ་ཆགས་པ་དང་སྒྲ་འདི་གི་ཁྱད་ཆོས་མཐའ་ཡས་པ་ཡོད་པ་ཚང་མ་མེད་པ་ཆགས་འགྲོ་ར། དེའི་ནང་དུ་སྒྲ་དེའི་ཁྱད་ཆོས་དེའི་ནང་ལོགས་ལ་ཨ་ནི་སྒྲ་དེ་བདེན་པར་གྲུབ་པས་སྟོང་པ། བདེན་པར་གྲུབ་པ་མ་ཡིན་པ་དེའི་ཁྱད་ཆོས་རེད་བ། སྒྲ་དེ་རེད་བ། སྒྲ་དེ་ཨ་ནི་ཅི་ག་སུ་རེད། ཨོ་དེ་ཨོ་རེད། ད་སྒྲ་དེ་ཅོག་ལེཊ་མ་ཡིན་པ། ཅོག་ལེཊ་གིས་སྟོང་པ་རེད་བ། ད་སྟོང་པ་སྟོང་པ་སྟོང་པ་མེད་པ་མང་པོ་འདུག་བ། འོ་དེ་གའི་ཚང་མ་ལོ་མཉམ་དུ་མེད་པ་ཆགས་འགྲོ་གི་རེད་བ། མེད་པ་ཆགས་འགྲོ་ར། སོ་ཁྱད་ཆོས་ཚང་མ་ལོ་སྒྲ་དེ་སྐད་ཅིག་མ། སྒྲ་དེ་སྐད་ཅིག་མ་1་མ་གནས་པ་ཡིན་ན་སྐད་ཅིག་མ་1་དུས་ཐུང་ཐུང་ཞིག་རེད་བ། སྐད་ཅིག་མ་1་མ་གཏོགས་མ་གནས་པ་ཡིན་ན་སྒྲ་དེ་གི་ཁྱད་ཆོས་ཚང་མ་ལོ་སྐད་ཅིག་མ་1་མ་གནས་ཀྱི་མ་རེད་བ། སོང་ཙང་། སྒྲ་དེ་གི་ཁྱད་ཆོས་དེ་ཚོའི་རྒྱུ་རྟག་པ་དེ་ཚོའི་རྒྱུ་རེད་བ། སྒྲའི་ཁྱད་ཆོས་ན་རྟག་པ་དང་མི་རྟག་པ་གཉིས་ཀ་འདུག་བ། དཔེར་ན། སྒྲ་དེ་མི་རྟག་པ་ཡིན་པ་ཟེར་ན་མི་རྟག་པ་རེད། སྒྲ་དེ་དངོས་པོ་ཡིན་པ་ལབ་ན་མི་རྟག་པ་རེད། སྒྲ་དེ་ཨ་ནི་ག་རེ་ཡིན་གོ། སྒྲ་དེ་མེ་ཏོག་གིས་སྟོང་པ་ལབ་ན་རྟག་པ་རེད་མི་རྟག་པ་རེད། རྟག་པ་རེད་བ། སོང་ཙང་སྒྲ་དེ་མེད་པ་ཆགས་འགྲོ་དུས་སྒྲ་ཡི་དེ་ཁྱད་ཆོས་སུ་གྱུར་པའི་མི་རྟག་པའི་སྟོང་པ་དེ་མེད་པ་ཆགས་ཀྱི་འདུག་བ། ད་མི་རྟག་པའི་སྟོང་པ་དེ་དུས་ཚོད་དེ་སྐད་ཅིག་མ་1་མ་གཏོགས་གནས་མ་སོང་བ། དུས་ཚོད་ཐུང་ཐུང་མ་གནས་མ་སོང་བ། སོང་ཙང་སྔོན་མ་ཡོད་པ་དེ་མེད་པ་ཆགས་སོང་བ། སྔོན་མ་ཡོད་པ་ཙམ་ཡོད་པ་དེ་མེད་པ་ཆགས་པ་ཙམ་གྱིས་མི་རྟག་པ་ཆགས་ཀྱི་འདུག་ན་ཨ་ནི་སྒྲ་ཡི་སྟེང་གི་ཁ་སོ་ད་ལྟ་སྒྲ་དེ་མེ་ཏོག་མ་ཡིན་པ་དེ། སྒྲ་མེ་ཏོག་མ་ཡིན་པ་དེ་ཡང་མི་རྟག་པ་ཡིན་ཟེར་ལབ་པ་ཞིག་རེད། ཁ་སང་ཁོ་ཡང་རྒྱུ་དང་རྐྱེན་མེད་པ་ཆགས་ཀྱི་འདུག་བ། ད་དེ་རྙོག་དྲ་ཚ་པོ་འདུག་བ། ད་དེ་ག་རེ་ལབ་དགོས་རེད། ད་དེ་ཟེར་ཡ། སོང་ཙང་སྒྲ་མེ་ཏོག་མ་ཡིན་པ་དེ་མི་རྟག་པ་རེད། མ་རྟག་པ་རེད། རྟག་པ་རེད་དེ་རྟག་པ་ཟེར་དུས་ཡིན་གཅིག་མིན་གཅིག་རྒྱུན་རིང་པོ་གནས་དགོས་མ་རེད། ང་རང་ཚོ་རྟག་པ་ཟེར་དུས་ག་རེ་རེད། རྒྱུན་རིང་པོ་གནས་དགོས་བསམ་བཏང་གི་ཡོད་རེད་བ། དཔེར་ན་ཁ་སང་ང་ཚོས་འདི་ལབ་ཀྱི་མ་རེད་བས། Permanent address ལབ་ཀྱི་རེད་བ། ཁྱེད་རང་permanent address ག་རེ་ཡིན་རེད། Permanent སུ་གཅིག་ལ་ཡོད་མ་རེད། Permanent ཁོ་རེད། Permanent འདི་ས་ཆ་ཁོ་རེ་permanent ཡོད་མ་རེད། ཨ་ནི་permanent address ག་པར་ཡོད་རེད། ཡིན་ཡིག་ཆ་ནང་གྱང་ཡིན་པ་གྱང་གྱང་གྱང་མེད། Permanent address ག་རེ་ཡིན་ག་ཚོད་གྱང་ཡིན་ཆ་གྱང་ད། Permanent address ས་ཆ་ཁོ་རེ་མེད་པ། Address ཁོ་རང་impermanent རེད། ཨ་ནི་འདུ་ཤེས་རེད་བ་ནི། རེད་བ། རེད་དེ་ང་ཚོ་བས་ཁོ་permanent ཅིག་བསམ་ཁུག་འདུག་འདི་འཇིག་རྟེན་ཡོངས་གྲགས་ཀྱི་permanent ཟེར་ཏེ་རྟག་པ་ཟེར་ཏེ། འཇིག་རྟེན་ཡོངས་གྲགས་ཀྱི་རྟག་པ་དེ་དང་ཨ་ནི་མཁས་པ་ལ་གྲགས་པའི་རྟག་པ་གཉིས་ལོགས་ཀ་རེད། རྣམ་དཔྱོད་ལྡན་པའི་རྟག་པ་ཟེར་དུས་ཙམ་པ་ལ་སྐད་ཅིག་གི་འགྱུར་བ་མེད་པ་ལ་རྟག་པ་ཟེར་གྱི་ཡོད་རེད། འཇིག་རྟེན་ཡོངས་གྲགས་རྟག་པ་ཟེར་རྒྱུན་རིང་པོ་གནས་ཡ་ལ་རྟག་པ་ཟེར་གྱི་ཡོད་རེད། རྒྱུན་རིང་པོ་གནས་ལ་རྟག་པ། རྒྱུན་རིང་པོ་གནས་པ་ཙམ་གྱིས་རྟག་པ་ཡིན་དགོས་ཡ་ཡོད་མ་རེད། རྒྱུན་རིང་པོ་གནས་པ་ལ་མི་རྟག་པ་ཡོད་རེད། དཔེར་ན་ང་རང་ཚོའི་སེམས་ལབ་པ་ནི་སེམས་འདི་མཐའ་མེད་པ་གནས་ཀྱི་ཡོད་རེད། ཡིན་ནའི་སེམས་འདི་མི་རྟག་པ་རེད། དུས། Time། དུས་ཟེར་མཐའ་མེད་པ་གནས་ཀྱི་ཡོད་རེད། མིན་ན་དེ་མི་རྟག་པ་རེད། ཡང་འགའ་ཤས་དུས་ཐུང་ཐུང་མ་གཏོགས་མ་གནས་པ་ཡིན་ནའི་རྟག་པ་ཡོང་ཆོག་གི་ཡོད་རེད། རྟག་པ་ཡིན་ནའི་ཡིན་གཅིག་མིན་གཅིག་རྒྱུན་རིང་པོ་གནས་དགོས་ཀྱི་ཡོད་པ། རྒྱུན་རིང་པོ་རྒྱུན་ཐུང་ཐུང་གནས་མཁན་དེ་འདྲ་ཡོད་རེད། འོ་ལགས་སོ། ད་འགྲིག་སོང་ཨ། ད་དེ་ཡ་རང་གྲོལ་འགྲིག་སོང་། འདུས་མ་བྱས་ནམ་མཁའ་ཡིན་ད་འགྲིག་སོང་། འདུས་མ་བྱས་ནམ་མཁའ་མི་རྟག་པ་རྟག་པ་ཡིན་ད་འགྲིག་སོང་། ཏན་ཏན། རང་གྲོལ་བརྒྱ་ཆ་ག་ཚོད་རང་སོང་། ད། 70། 100%་རག་མ་སོང་། དངོས་གནས། ཨ་གི་100%་རག་མཁན་ག་ཚོད་ཆགས། ཀྱང་ཚེ་ནང་ནང་མ་རེད། དངོས་གནས་འདི་ད་ང་100%་རག་སོང་བསམ་ཆགས་ཤིག་ཀྱང་ད། མེད་འདུས་མ་བྱས་ནམ་མཁའ་མི་རྟག་པ་ཡིན་ད་ནི་100%་རག་སོང་བསམ་ཆགས་ཤིག་ཀྱང་ད། 100%། ད་100%་ད་ཧམ་པ་ཚ་དྲག་གི་རྒྱལ་99་བཟང་ཞེ་ན། 99། ཨ་ཅག་ཨོ་མ་ལ། ཨ་ཅག་ཨོ་མ་ལ་དེ་ཁེངས་སྐྱུང་རེད་ད། 100%་རག་ཡོད་རེད། སང་འདྲི་སི་རོ། ལགས་སོ་ད་འགྲིག་སོང་འགྲིག་སོང་ལགས་སོ་ད་བསྡད་ཤག་ཡིན་ད། འདི་ལྷག་ཡོད་རེད་བ། ལགས་སོ་ལགས་སོ། ད་ད་རིང་གཅིག་བྱས་ན་ད་རིང་ཉིན་གུང་བྱས་ཡོང་འདི་མེད་ན་ད་རིང་ཉིན་གུང་ཕལ་ཆེར། ད་རིང་ཉིན་གུང་ང་ཚོ་གཏོང་ཡིན་ཚར་བ་ཞིག་རེད། སང་ཉིན་ཚོགས་ཐེངས་གཅིག་ཡོད་རེད་བ། སང་ཉིན་ཚོགས་ཐེངས་གསུམ་བྱས། གནངས་ཉིན་ཚོགས་ཐེངས་གཅིག་ཚོགས་ཐེངས་གཉིས་ཚུགས་ཐུབ་ཐུབ་རེད། ཨོ་བྱང་ཆུབ་སེམས་འགྲོ་བར་ད། ཨ་ནི་འདི་བར་དུ་བར་ནས་འདི་སང་ཉིན་ཚོགས་ཐུབ་ཅིག་ལྟ་འོང་། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། མུ་ནེ་མུ་ནེ་མ་ཧཱ་མུ་ནཱ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནཱ་ཡེ་སྭཱ་ཧཱ། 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 ལགས་སོ། ད་རྣམ་པ་ཚོ་ངས་འདི་ག་ཚོད་རེད། དྲན་སྐུལ་ཞུ་ཡ་རུ་གཅིག་འདི་ཡིན། ད་ད་ལྟ་དཔེར་ན་ང་ཚོས་བགྲོ་གླེང་བྱས་ཡིན་པ། བགྲོ་གླེང་བྱས་ཡོད་དུས་ཙམ་པ་ལ་འདི་དངོས་གནས་ཁྱད་མཚར་པོ་རེད་ཤག་བསམ་པ་རུ་ཡོང་གི་འདུག་བ། དཔེར་ན་ག་རེ་ཡོང་གི་འདི་ཨོ་འདི་ད་ཅི་ང་ཚོས་ཞོགས་ཀས་བགྲོ་གླེང་བྱས་ཡ་གི། དཔེར་ན་ང་ཚོས་ལོ་ཟེར་ལོ་ཟེར་འདི་རེད་བ། ད་ལོ་རྒན་ལོས་ཟེར་འདི། ད་ལུས་ལ་བརྟེན་པ་རེད། ལུས་དེ་ཡང་རྡུལ་ཕྲན་ལ་བརྟེན་པ་རེད། རྡུལ་ཕྲན་བརྟེན་དུས་འདི་མི་འདུག་བསམ་པ་རུ་དེ་འདྲ་བྱུང་གི་འདུག་བ། དེ་ཚོ་རྣམ་དཔྱོད་འཕེལ་འགྲོ་གི་ཡོད་རེད། དཔེ་རྩ་ཆེན་པོ་རེད། གཅིག་བྱས། ད་དཔེར་ན་ད་ལྟ་འདུས་མ་བྱས་ནམ་མཁའ་རྟག་པ་ཡིན་སྟངས་འདི་ངོ་སྤྲོད་བྱེད་དུས་ཨོ་དངོས་གནས་རེད་ཤག་རེད་ཤག་རེད་ཤག་གསལ་པོ་ཞུ་མ་ཆགས་ན་ཡང་ཨོ་རེད་ཤག་རེད་ཤག་བསམ་པ་ཡོང་གི་འདུག་བ། དེ་ཚོ་རྣམ་དཔྱོད་འཕེལ་འགྲོ་གི་ཡོད་རེད། ད་ད་ལྟ་རྣམ་པ་ཚོས་ཐེངས་མ་དང་པོ་གསན་པ་ཡིན་ན་རེད་བ། ཐེངས་མ་དང་པོ་གསན་པ་དེ་གིས་ཨོ་ཁོ་ཚོ་གཞན་པ་ཚོ་ད་དཔེ་ཡག་པོ་འདུག་ད་ང་ད་དཔེ་ཁོ་ཅིག་རེད་མ་སོང་བསམ་པ་ཡོང་གི་ཡོད་རེད། དེ་ཡིན་ན་བསམ་བློའི་ནང་ལོགས་ལ་ཅིག་ལབ་པའི་སྐབས་ལ་ཨོ་དེ་དངོས་གནས་དཔེ་དངོས་གནས་ཡིན་མདོག་ཁ་པོ་འདུག་ད་བསམ་པ་རུ་ཅིག་དངོས་གནས་དེ་བསམ་སྟངས་ཤིག་འདུག་བསམ་པ་ཅིག་དྲན་པ་ཙམ་གྱིས་དཔེ་རྩ་ཆེན་པོ་རེད། ད་གོ་ལོག་ག་ཚོད་བརྩི་གི་རེད་ཟབ་གི་ཡིན་ན་རེད་བ། གོ་ལོག་བརྩི་ཡ་དེ་སོ་སོ་དཔེ་ཁོ་རང་ནས་ཅིག་ཨོ་དེ་དངོས་གནས་བསམ་སྟངས་སུ་འདུག་བསམ་པ་རུ་ཅིག་དྲན་པའི་སྐབས་ལ་གཡས་དང་གཡོན་ལ། གཡས་དང་གཡོན་འདི་ཚོ་དཔེ་ལན་ཡག་པོ་ཞུ་རྒྱབ་པ་མཐོང་དུས་ཙམ་པ་ལ་ཁོང་ཚོ་དཔེ་ཡག་པོ་དང་ང་ད་དཔེ་ཁོ་ཅིག་ཁྱད་མི་འདུག་བསམ། ཨོ་ད་འདི་གི་སེམས་ཤུགས་ཆག་ནས་རྗེས་མ་ཐེངས་མ་གཉིས་པ་གསུམ་པ་ལ་མ་འཇུ་བའི་གི་ཉེན་ཁ་ཡོད་རེད། ད་འདི་དགོངས་པ་འདི་ཤོར་བསྡད་ཟེར་ཡ། གཡས་དང་གཡོན་འདི་ག་མང་ཆེ་འདིའི་ཐོག་ལ་ལན་ཡག་པོ་རྒྱག་ཡོད་བསྡད་པ་འདི་འདི་མ་རེད། ཅིག་ཕར་ཕྱོགས་འདི་དཔེ་ད་དངོས་གནས་ཁོ་རང་རིག་པ་ཡག་དྲགས་ནས་རྗེ་བཙུན་འཇམ་དབྱངས་ཀྱི་དཔེ་ཐུགས་རིག་ནང་བཞིན་དེ་འདྲའི་སྐད་ཆ་མ་རེད། ཁོང་ཚོ་སྔོན་མ་དཀའ་ལས་བརྒྱབ་ཚར་རེད། དཔེར་ན་ང་རང་ཆ་བཞག་གི་ནས་ངས་ལོ་མང་པོ་དཀའ་ལས་བརྒྱབ་རེད། ལོ་མང་པོ་དཔེ་ཐུག་མཁས་པའི་མཉམ་དུ་བགྲོ་གླེང་བཟོས། ལྷག་པར་དུ་ད་ལྟ་དེ་མ་གི་ངའི་རྒན་རིན་པོ་ཆེ། དགེ་བཤེས་དཔལ་ལྡན་རིག་པ་རིན་པོ་ཆེ་དང་། དེ་ག་ནང་བཞིན་རྒན་དབང་ཆེན་རིན་པོ་ཆེ། དེ་ག་ནང་བཞིན་རྒན་རྒྱ་མཚོ་རིན་པོ་ཆེ། ཨ་ནི་དེ་ག་ནང་བཞིན་རྗེ་བཙུན་བསྟན་པ་བསྟན་འཛིན་རིན་པོ་ཆེ། ཨ་ནི་རྡ་རམ་ས་ལ་ཡིན་པ་ནི་ད་ལྟ་ངའི་རྒན་དགེ་བཤེས་བློ་བཟང་རྒྱ་མཚོ་རིན་པོ་ཆེ་དང་། དེ་ག་ནང་བཞིན་ད་ང་དེ་དང་པོ་ཡ་དེ་བྱེད་པའི་སྐབས་ལ་ད་ལྟ་དགེ་བཤེས་པད་མ་རྡོ་རྗེ་རིན་པོ་ཆེ། རྒན་རིན་པོ་ཆེ་ཁོང་རྣམ་ཚོའི་སྐུ་མདུན་ལ་ད་ངས་དོགས་གཅོད་མང་པོ་ཞུས་ཡོད་རེད། ཨོ་དེ་འདྲའི་གི་ད་ལྟ་ཏོག་ཙམ་ལབ་ཡས་ཡོད་རེད། དེ་ཆགས་རེད་མ་གཏོགས་རིག་པ་ཡག་དྲགས་པ་དང་དེ་འདྲའི་མཁས་པོ་ཞིག་མ་རེད། ད་ང་རང་ཚོ་ག་རེ་གོ་ལོག་ག་དུས་བརྩིགས་རེད་ཟེར་ན། ཐེངས་མ་དང་པོའི་སྐབས་ལ་བར་དུ་ཏོག་ཙམ་ཤེས་པ་དེ་མེད་འགྲོ་བ་སོང་མེད་མ་སོང་ནས་དེའི་ཁ་སོ་ད་གི་མེ་དེ་དང་པོ་ཡག་དེ་མེ་ཁ་གསོས་པའི་སྐབས་ལ། མེ་ཁ་དང་པོ་གསོས་པའི་སྐབས་ལ་གཞན་པ་དང་ད་ཕ་གཞན་པ་ཚོ་མེ་སྒོང་བར་དུ་འབར་བསྡད་འདུག་ང་ད་ལྟ་མེ་ཁ་ཤིན་གསོད་ཀྱི་འདུག་འདུག་བྱས་ན་ནི་སེམས་ཤུགས་ཆག་དེ་ན་གྱོང་ཆེ་ཤོས་རེད། གྱོང་ཆེ་ཤོས་རེད། ད་འདི་ཨ་ལས་དང་པོ་ངས་རྣམ་པ་ཚོར་ཞུས་པ་ཡིན་ན། གལ་ཏེ་གསར་པ་ཡིན་པ་ཡིན་ན་རེད་བ། མ་མཐའ་ཡིན་པའི་ཐེངས་མ་གཉིས་ཤིག་འཛིན་གྲྭ་དེ་འདྲ་ཚུགས་ཐུབ་པ་ཡིན་ན། ཨ་ནི་སེམས་ནང་ལ་སྤྲོ་བ་ཞིག་སླེབས་ཀྱི་རེད། ཨོ་ད་ངས་ཧ་གོ་གི་འདུག་ཟེར་བ། ཨ་ནི་གཞན་པ་ཚོ་ལ་ཨོ་ཁོས་ལན་འདི་རིགས་འདི་དང་ངས་མཐུན་གྱི་འདུག་འདིས་ལན་འདི་མཐུན་མ་སོང་། ཁོ་གསར་པ་ཡིན་ས་རེད་བསམ་པ་རེད། ཨོ་ཁོ་གསར་པ་ཡིན་ས་རེད། ཨོ་འདུག་བྱས་ནས་ཁྱེད་རང་འཛིན་གྲྭ་ཐེངས་མ་ཡང་བསྐྱར་ཐེངས་མ་གཉིས་གསུམ་ཚུགས་པ་ཡིན་ན་རེད་པ། ཨ་ནི་སོ་སོའི་སེམས་གདེང་ཚོད་ཞིག་སླེབས། ཨ་ནི་གཞི་ནས་སྤྲོ་བ་ཞིག་ཁ་འགྲོ། ཨོ་ད་དེའི་བར་དུ་རྒན་པ་ཚོས་ད་ནང་ཆོས་ལོ་མང་པོ་སློབ་སྦྱོང་བྱེད་མཁན་ཚོས་ད་དུ་ཞེ་པོ་ཅིག་གི་ད་ཐག་ཆོད་པོ་ཡག་པོ་གསུང་ཡ་འདུག་བ། ཨོ་གསུང་ཡ་ཡོད་པ་འདི་རེད་དོ། དོན་དག་ཡིན་རྒྱུ་དེ་སློབ་སྦྱོང་རྒྱུན་རིང་པོ་བྱས་ད་བྱས་ན་ད་དངོས་གནས་ཕན་ཐོགས་འདུག་བསམ་པ་རོ་བཞིན། ཨོ་དེ་འདྲས་ཡོང་གི་རེད། ད་འདི་དགོངས་བཞེས་གནང་རོགས་གནང་རེད་བ། ལགས་སོ། སྐུ་ཕྱག་གསུམ་ཕུལ་ཡིན་མཉམ་དུ།